ད་གཉིས་པ་ནི་རང་གི་གཞལ་བྱ་ངེས་ནས་ཨ་ནི་གཞན་རྗེས་སུ་འཛིན་པའི་ཐབས་ལ་གཉིས། མཐའ་གཉིས་སུ་རྟོག་པའི་ཐེ་ཚོམ་གཅོད་པའི་ཚུལ་དང་། མཐའ་གཅིག་ཏུ་འཛིན་པའི་ལོག་རྟོག་འགོག་པའི་ཚུལ་ལོ། ད་ང་ཚོ་འདི་ཨ་ནི་གཉིས་པ་རང་གི་གཞལ་བྱ་ངེས་པའི་ཐབས་ཟེར་འོང་དུས་ཙམ་པ་ད་རང་གི་གཞལ་བྱ་ངེས་པའི་ཐབས་དང་ངེས་ནས་གཞན་རྗེས་སུ་འཛིན་པའི་ཐབས་ཟེར་ལབ་རེད་བ་རེད། ད་ལྟ་ཨ་ནི་རང་གི་གཞལ་བྱ་ངེས་པའི་ཐབས་དེ་ཨ་ནི་ལེའུ་དང་པོ་ཟིན་དུ་བྱས། ཨ་ནི་ངེས་ནས་གཞན་རྗེས་སུ་འཛིན་པའི་ཐབས་དེ་ལེའུ་བཞི་པ་དེ་རེད་བ། ད་ལེའུ་བཞི་པ་དེ་གི་ནང་ལ་ག་རེ་གཏན་ལ་འབེབས་ཀྱི་ཡོད་རེད་ཟེར་འོང་དུས་ཙམ་པ་ད་ང་ཚོ་ཨ་ནི་ཚད་མ་རྣམ་འགྲེལ་གྱི་བརྗོད་བྱའི་གཙོ་བོ་དེ་ཉིད་རྟོག་གེའི་ཚིག་དོན་བརྒྱད་རེད་ཟེར་ལབ་རེད་བ། ད་རྟོག་གེའི་ཚིག་དོན་བརྒྱད་རེད་ཟེར་འོང་དུས་ཙམ་པ་རྟོག་གེའི་ཚིག་དོན་བརྒྱད་དེ་གི་ནང་ལ་རྟོག་གེའི་ཚིག་དོན་བཞི་དེ་བཤད་ཚར་རེད་བ། ཨ་ནི་ངོ་མཚར་ཡང་དག་དང་ངོ་མཚར་ཡང་དག་དང་ལྟར་སྣང་གཉིས། རྗེས་དཔག་ཡང་དག་དང་ལྟར་སྣང་གཉིས་བཤད་ཚར་རེད། རྗེས་དཔག་ཡང་དག་དང་ལྟར་སྣང་གཉིས་པོ་དེ་ལེའུ་དང་པོ་དང་ཨ་ནི་ག་རེ་ཟེར་དགོས་རེད། ཨ་ནི་ད་ངོ་མཚར་ཡང་དག་དང་ལྟར་སྣང་གཉིས་པོ་དེ་ལེའུ་གསུམ་པའི་སྐབས་སུ་བཤད་རེད་བ། ད་འདི་ལ་ཤེས་བྱ་ག་རེ་ལྷག་ཡོད་རེད་ཟེར་ན་རྟོག་གེའི་ཚིག་དོན་བརྒྱད་ཀྱི་ནང་ལོགས་ལ་ཨ་ནི་སྒྲུབ་ངག་ཡང་དག་དང་ཨ་ནི་ལྟར་སྣང་དང་ཨ་ནི་སུན་འབྱིན་ཡང་དག་དང་ལྟར་སྣང་གཉིས་པོ་དེ་ལྷག་ཡོད་པ་ཡིན་ཙང་ད་ལྟ་ང་ཚོ་ལེའུ་ཨ་ནི་བཞི་པའི་སྐབས་སུ་ཨ་ནི་ག་རེ་ཟེར་དགོས་རེད་ཟེར་ན་དེ་སྒྲུབ་ངག་ཡང་དག་དང་ཨ་ནི་ལྟར་སྣང་ཨ་ནི་སུན་འབྱིན་ཡང་དག་དང་སུན་འབྱིན་ལྟར་སྣང་གཉིས་དེ་གཏན་ལ་འབེབས་བྱེད་གཙོ་བོ་དེ་དེ་ཆགས་ཀྱི་ཡོད་རེད་བ། ད་གཏན་ལ་འབེབས་བྱེད་གཙོ་བོ་དེ་དེ་ཆགས་ཀྱི་ཡོད་རེད་དེ་ཡིན་ནའང་ད་ལྟ་སྐབས་འདིར་ཨ་ནི་ཐལ་འགྱུར་བཤད་ཀྱི་ཡོད་མ་རེད་ར། ད་ལྟ་ང་ཚོ་དེ་འོག་ལ་མར་བཤད་ཡོང་དུས་ཙམ་པ་སྤྱིར་བཏང་གི་ཐལ་འགྱུར་བཤད་དགོས་ཉེན་འདྲ་ཅིག་ཡོད་རེད་དེ་ཐལ་འགྱུར་གྱི་སྐོར་དེ་རྩ་བ་ཉིད་ནས་ཡོད་མ་རེད་དེ་གི་ནང་ལོགས་ལ་ར། ལེའུ་བཞི་པ་ནང་ལོགས་ལ། ད་ལེའུ་བཞི་པ་ནང་ལོགས་མགོ་ནས་མཇུག་བར་དུ་སྒྲུབ་ངག་སྐོར་རྐྱང་རྐྱང་རེད་ད། གཙོ་བོ་སྒྲུབ་ངག་ཅིག་དེའི་སྒང་ལ་སྒྲུབ་ངག་དང་འབྲེལ་ནས་བསྒྲུབ་བྱ་སྐོར་ཅིག་བཤད། ཨ་ནི་དེའི་འོག་ལ་ཕྱོགས་ཆོས་འཁོར་ལོ་དགོས་ཀྱི་ཡོད་རེད་བ། ཨོ་དེ་ཅིག་བཤད་བཞག་དུ་མ་གཏོགས་གཞན་དེའི་སྐོར་ལ་ག་རེ་ཡོད་མ་རེད། ཐལ་འགྱུར་གྱི་སྐོར་དེ་ཡོད་མ་རེད་ར། ད་ཐལ་འགྱུར་གྱི་སྐོར་དེ་མེད་པ་ཡིན་ན་ཨ་ནི་ཚད་མ་རྣམ་འགྲེལ་གྱི་བརྗོད་བྱ་དེ་ལ་ཨ་ནི་རྟོག་གེའི་ཚིག་དོན་བརྒྱད་དུ་གྲངས་མ་ངེས་ཡ། ད་ཨ་ནི་དེ་གི་ཨ་ནི་ག་རེ་ཟེར་དགོས་ཐལ་འགྱུར་ཡང་དག་དང་ལྟར་སྣང་རྩ་བ་ཉིད་ནས་བཤད་མི་འདུག་བ་ཟེར་ལབ་ཀྱི་རེད་བ། ད་ལབ་འོང་དུས་ཙམ་པ་ད་ལྟ་དེའི་འོག་ལ་ཐར་ལམ་གསལ་བྱེད་ཀྱི་འོག་ལ་མར་བཤད་འོང་དུས་ཙམ་པ་ཨ་ནི་ཐལ་འགྱུར་དང་ཨ་ནི་ཐལ་འགྱུར་ཡང་དག་དང་ལྟར་སྣང་མ་བཤད་པའི་སྐྱོན་ཡོད་མ་རེད་ཟེར་བ། སྐབས་སྐབས་སུ་ཨ་ནི་ཏོག་ཙམ་ཏོག་ཙམ་བཤད་ཡོད་རེད། ཨ་ནི་རྒྱས་པ་ནི་ཨ་ནི་ག་རེ་ཟེར་གཞུང་བཞིན་དུ་རྣམ་ངེས་ལ་སོགས་པ་ལྟར་དུ་ཨ་ནི་ཤེས་དགོས་ཀྱི་རེད་ཟེར་གྱི་འདུག་བ། ད་རྣམ་ངེས་ཀྱི་ནང་ལ་ཐལ་འགྱུར་རྒྱས་པ་བཤད་ཀྱི་ཡོད་པ་ཡིན་ཙང་ད་ལྟ་སྐབས་འདི་ལ་ཡང་ཨ་ནི་དེ་གི་འཐུས་པ་ཅིག་དགོས་ཀྱི་རེད་ཟེར་ཡ་གཅིག་བྱས། ད་ཨ་ནི་ག་རེ་ཟེར་ཚད་མ་རྣམ་འགྲེལ་གྱི་ནང་ལ་ཐལ་འགྱུར་ག་པར་བཤད་ཀྱི་ཡོད་རེད་ཟེར་འོང་དུས་ཙམ་པ་འདི་གི་འོག་ལ་ཨ་ནི་རྩ་བ་གཅིག་ཡོད་རེད་བ། ཨ་ནི་གཅིག་བྱས་ག་རེ་གཅིག་བྱས་ན་གཅིག་དགག་ཕྱིར་རོ་ཟེར་གྱི་མི་འདུག་གཅིག་མེད་ན་གཅིག་དགག་ཕྱིར་རོ་ཟེར་གྱི་འདུག་བ། ཨོ་དེའི་སྐབས་སུ་ཨ་ནི་ཐལ་འགྱུར་ཏོག་ཚིག་རྐང་གཉིས་མ་གཏོགས་ཡོད་མ་རེད། ཨོ་དེ་མ་གཏོགས་རྩ་བ་ཉིད་ནས་བཤད་ཀྱི་མེད་ཟེར་གྱི་ཡོད་རེད་བ། ད་མེད་ཡིན་ཙང་ད་ལྟ་ང་ཚོས་ཨ་ནི་ག་རེ་ཟེར་འདིའི་འོག་ལ་ད་དེ་ཕལ་ཆེར་སླེབས་ཀྱི་རེད་བསམ་གྱི་འདུག་བ། འདི་ལ་དོ། ད་ནི་ང་ཚོ་འདི་སྔོན་ལ་ལབ་འོང་དུས་ཙམ་པ་ནི་ག་རེ་ཟེར་དགོས་རེད། མཐའ་གཉིས་སུ་རྟོག་པའི་ཐེ་ཚོམ་གཅོད་པའི་ཚུལ་དང་མཐའ་གཅིག་ཏུ་འཛིན་པའི་ལོག་རྟོག་འགོག་པའི་ཚུལ་ལོ་ཟེར་ཏེ། མཐའ་གཉིས་སུ་རྟོག་པའི་ཐེ་ཚོམ་གཅོད་པའི་ཚུལ་དེ་ལ་ཨ་ནི་ག་རེ་རེད་ཟེར་ན། སྒྲུབ་ངག་ཡང་དག་དེ་རེད་བ། ཨ་ནི་མཐའ་གཅིག་ཏུ་འཛིན་པའི་ལོག་རྟོག་འགོག་པའི་ཚུལ་ཟེར་ན་འདི་སྤྱིར་བཏང་གི་ཐལ་འགྱུར་ཡིན་དགོས་ཡིན་བཟོ་འདྲ་ཅིག་ཡོད་རེད་བ། རེད། སྤྱིར་བཏང་ང་ཚོ་ཐལ་འགྱུར་གྱི་བྱེད་ལས་གཙོ་བོ་དེ་ག་རེ་ཆགས་ཀྱི། མཐའ་གཅིག་འཛིན་གྱི་ལོག་རྟོག་འགོག་པ་དང་སྒྲུབ་ངག་གི་བྱེད་ལས་གཙོ་བོ་དེ་མཐའ་གཉིས་འཛིན་གྱི་ཡིན་ན་ལོག་རྟོག་ཟེར་ཡ་དེ་རེད་ཟེར་ལབ་ཀྱི་ཡོད་རེད། ད་ལབ་ཡ་དེ་ཡིན་ནའང་ད་ལྟ་ཐལ་འགྱུར་གཙོ་བོ་བཤད་ཀྱི་ཡོད་མ་རེད། འདི་ལ་དོ། ཨ་ནི་དང་པོ་མཐའ་གཉིས་སུ་རྟོག་པའི་ཨ་ནི་ཐེ་ཚོམ་གཅོད་པའི་ཚུལ་ལ་གཉིས། ཨ་ནི་རྗོད་བྱེད་ངག་གི་རང་བཞིན་དང་བརྗོད་བྱ་དོན་གྱི་རང་བཞིན། ད་འདི་གཉིས་ཀྱི་ནང་ལ་མར་འགྲོ་ཚར་རེད། ད་ལྟ་ང་ཚོ་ལེའུ་ཨ་ནི་འདི་གི་ཨ་ནི་རྗོད་བྱེད་ངག་གི་རང་བཞིན་དང་ཨ་ནི་བརྗོད་བྱ་དོན་གྱི་རང་བཞིན། ད་རྗོད་བྱེད་ངག་གི་རང་བཞིན་ཟེར་འོང་དུས་ཙམ་པ་ཆ་ཚང་སྒྲུབ་ངག་སྐོར་རྐྱང་རྐྱང་རེད། ཨ་ནི་བརྗོད་བྱ་དོན་གྱི་རང་བཞིན་ཟེར་འོང་དུས་ཙམ་པ་ཨ་ནི་བྱེད་འདོད་ཨ་ནི་བསྒྲུབ་བྱ་ཡང་དག་ཡོད་རེད་བ། ཨོ་ད་དེ་སྐོར་རྐྱང་རྐྱང་རེད་རེད་བ། འདི་སྔོན་ལ་མར་ས་བཅད་མ་ཆེན་མོ་གཉིས་འདྲ་ཅིག་འདུག་བ། འདི་སྔོན་ལ་རྗོད་བྱེད་ངག་གི་རང་བཞིན་དང་བརྗོད་བྱ་དོན་གྱི་རང་བཞིན་ནོ་ཟེར་རེད། དང་པོ་ཨ་ནི་རྗོད་བྱེད་ངག་གི་རང་བཞིན་ལ་གཉིས། ཨ་ནི་སྤྱི་ཡི་དོན་དང་ཡན་ལག་གི་དོན་ནོ་ཅེས་རེད། ད་སྤྱི་ཡི་དོན་དེ་ལ་ཨ་ནི་བཞི་ལ་འདུག་བ། འདི་སྔོན་ལ་སྤྱིར་བཏང་གི་སྤྱི་ཡི་དོན་དེ་ལ་གསུམ་རེད། གསུམ། འདི་ཕལ་ཆེར་ཡི་གེ་ནོར་མེད་འགྲོ། འདི་ཡི་གེ་ནོར་རེད་ཟེར་ལབ་ཀྱི་འདུག་རེད་བ། ཨ་ནི་སྤྱི་ཡི་དོན་ལ་གསུམ་ཟེར་ལབ་དགོས་རེད་ཟེར་བ། ད་སྤྱི་ཡི་དོན་ལ་གསུམ་དེ་བཞག་འོང་དུས་ཙམ་པ་ག་རེ་ཟེར། སྒྲུབ་ངག་ཡང་དག་དང་སུན་འབྱིན། སྒྲུབ་ངག་ཡང་དག་དང་སྒྲུབ་ངག་དང་སུན་འབྱིན་གཉིས་ཀྱི་བྱེད་ལས་ཀྱི་ཁྱད་པར་ཟེར་གཅིག་བྱས། ཨ་ནི་རང་ལྡོག་ལས་ཡོད་དང་གཞན་ལྡོག་ལས་ཡོད་དགུའི་ཁྱད་པར་ཟེར་གཉིས་བྱས། ཨ་ནི་གཞི་ལྡོག་རྗེས་དཔག་གི་མཚན་ཉིད་ཟེར། ཨོ་འདི་གསུམ་དེ། ད་ལྟ་ང་ཚོས་ཨ་ནི་ག་རེ་ཟེར་དགོས་རེད། སྤྱི་ཡི་དོན་ལ་བཞི་ཟེར་ལབ་འདུག་བ། སྤྱི་ཡི་དོན་ལ་བཞི་མ་ཡིན་པ་ཅིག་སྤྱི་ཡི་དོན་ལ་གསུམ་ཅིག་ལབ་དགོས་ཀྱི་རེད་ཟེར་ལབ་རེད་ད། ཁྱེད་ནི་གསུམ་རྒྱབ་དེ། ཨ་ཕོ། ཨ་ལེ་ང་ཚོ་འདི་ཝཱ་ར་ཎ་སི་པར་མ་དེ་ལ་བཞི་ལབ་འདུག་བ། ད་འདི་སྔོན་ལ་ཨ་ནི་དང་པོ་སྒྲུབ་ངག་ནི་ཟེར་ལབ་འདུག་ང་ཚོ་འདི་ལ་སྒྲུབ་ངག་ནི་མ་རེད། ཨ་ནི་སྒྲུབ་ངག་དང་སུན་འབྱིན་གཉིས་བྱེད་ལས་ཀྱི་ཁྱད་པར་ནི་ཟེར་ལབ་དགོས་ཀྱི་རེད་བ། ལབ་ཡ་དེ། ད་ང་ཚོ་འདི་སྔོན་ལ་ཡང་ཁྱད་མཚར་ཞིག་ལབ་བཞག་རེད་བ། དེ་རེད། ད་འདི་སྔོན་ལ་ག་རེ་ཟེར། སྒྲུབ་ངག་ནི་ཆོས་མི་མཐུན་ཕྱོགས་ཀྱི་སྒྲུབ་ངག་དང་ཆོས་མི་མཐུན་པའི་སུན་འབྱིན་གྱི་ཨ་ནི་ཐལ་འགྱུར་གཉིས་སྒྲུབ་པའི་ངག་ཡིན་མིན་གྱི་ཁྱད་པར་མེད་པར་ཐལ། གཉིས་ཀས་ཀྱང་ཨ་ནི་ཕྱི་རྒོལ་གྱི་ངོར་མི་འདོད་པ་འཕེན་ཀྱང་འདོད་པ་འགོག་པར་བྱེད་ལ། རྒོལ་བས་ཨ་ནི་ག་རེ་འདོད་པ་སྒྲུབ་པར་བྱེད་ཀྱང་མི་འདོད་པ་འགོག་པའི་ཕྱིར་རོ་ཞེ་ན། ད་དང་པོ་སྒྲུབ་ངག་དེ་ལ་ག་རེ་ཟེར་དགོས་རེད་ཟེར་ན། ཆོས་མི་མཐུན་ཕྱོགས་ཀྱི་སྒྲུབ་ངག་དང་ཆོས་མི་མཐུན་པའི་སུན་འབྱིན་ཟེར་འོང་དུས་ཙམ་པ་ད་ང་ཚོས་ཨ་ནི་དེ་རེད་བ། ཨ་ནི་ཐལ་འགྱུར་དེ་ལ་ཨ་ནི་ག་རེ་ཡོད་རེད་ཟེར་ན། ཨ་ནི་སྒྲུབ་བྱེད་འཕེན་པའི་ཐལ་འགྱུར་དང་སྒྲུབ་བྱེད་མི་འཕེན་པའི་ཐལ་འགྱུར་གཉིས་ཡོད་རེད་བ། རེད། ད་ཨ་ནི་ག་རེ་ཆོས་མི་མཐུན་ཕྱོགས་ཀྱི་སྒྲུབ་ངག་ཟེར་ན་སྒྲུབ་ངག་རང་གཅིག་ཆོས་མི་མཐུན་པའི་སྒྲུབ་ངག་དེ་བྱས། དེ་གི་མཚན་གཞི་དེ་ལ་གང་རྟག་ན་མ་བྱས་པས་ཁྱབ་ཟེར་ཡ་གི་སྒྲུབ་ངག་དེ་རེད་བ། རེད། ཨ་ནི་ཆོས་མི་མཐུན་པའི་ཨ་ནི་སུན་འབྱིན་སྒྲ་ཆོས་ཅན་མ་ཤེས་པར་ཐལ་རྟག་པ་ཡིན་པའི་ཕྱིར་ཟེར་ཡ་གི་ཐལ་འགྱུར་ཡོད་རེད་བ། འོ་དེ་ཐལ་འགྱུར་གཉིས་པོ་དེ་ཟེར་ལ་རེད། ད་ཨ་ནི་སྒྲུབ་པའི་ངག་ཡིན་མིན་གྱི་ཁྱད་པར་མི་འདུག་བ་ཟེར་ལ། ད་རྡོག་རྡོག་བྱས་ན་ཨ་ནི་ངག་ཡིན་མིན་གྱི་ཁྱད་པར་ཡོད་མ་རེད། སྒྲུབ་ངག་ཡིན་ན་ངག་རེད། ཐལ་འགྱུར་ཡིན་ན་ངག་རེད། གཉིས་ཀ་གི་ཨ་ནི་ག་རེ་ཟེར་དགོས་རེད་ཟེར་ན། ཨ་ནི་རྒོལ་བ་གིས། ཨ་ནི་ག་རེ་ཟེར་དགོས་རེད་ཟེར་ན། ཕྱི་རྒོལ་གྱིས་ཨ་ནི་མི་འདོད་པ་འཕེན། ཕྱི་རྒོལ་གྱི་ངོ་ལ་ཡང་མི་འདོད་པ་འཕེན་ནས་འདོད་པ་འགོག་པར་བྱེད་ཀྱི་རེད། ཨ་ནི་ག་རེ་ཟེར་དགོས་རེད། རྒོལ་བས་ཨ་ནི་འདོད་པ་སྒྲུབ་པར་བྱེད་ཀྱང་མི་འདོད་པ་འགོག་པ་ཡིན་པ་ཡིན་ཙང་ཨ་ནི་ཁོ་གཉིས་ཨ་ནི་ངག་ཡིན་པ་ལ་གཅིག་པ་རེད་དོ། དེ་ཡིན་པ་ཡིན་ཙང་ད་ནི་ང་ཚོས་ག་རེ་ཟེར་དགོས་རེད་ཟེར་ན། ཨ་ནི་ལོགས་སུ་ལོགས་སུ་བཤད་དགོས་ཡ་མི་འདུག་བ་ཟེར་ཡ་འདྲ་ཅིག་མེད་འགྲོ་བསམ་གྱི་འདུག་བ། ཆོས་མི་མཐུན་ཕྱོགས་ཀྱི་སྒྲུབ་ངག་དང་ཆོས་མི་མཐུན་པའི་སུན་འབྱིན་གྱི་ཐལ་འགྱུར་གཉིས་ཀྱི་སྒྲུབ་པའི་ངག་ཡིན་མིན་གྱི་ཁྱད་པར་མེད་པར་ཐལ་ཟེར་ལ་དོ། སྒྲུབ་པའི་ངག་ཡིན་མིན་གྱི་ཁྱད་པར་མེད་པར་ཐལ། གཉིས་ཀས་ཀྱང་ཨ་ནི་ཕྱི་རྒོལ་གྱི་ངོར་མི་འདོད་པ་འཕེན་གྱི་རེད། ཨ་ནི་འདོད་པ་འགོག་གི་རེད་ཟེར་ལབ་རེད། ཨ་ནི་རྒོལ་བའི་ཨ་ནི་འདོད་པ་རྒོལ་བ་ཟེར་དུས་ནི་སྔ་རྒོལ་དེ་རེད་བ། དེ་སྤྱིར་བཏང་གི་ཨ་ནི་རྒོལ་ཕྱི་རྒོལ་ཟེར་དུས་ཨ་ནི་ཕྱི་རྒོལ་ཕྱི་རྒོལ་རང་བྱེད། ཨ་ནི་སྔ་རྒོལ་རྒོལ་ཟེར་དུས་སྔ་རྒོལ་དེ་བྱེད་རེད་བ། ཨ་ནི་སྔ་རྒོལ་གྱི་འདོད་པ་སྒྲུབ་པར་བྱེད་ཀྱང་མི་འདོད་པ་འགོག་པའི་ཕྱིར་རོ་ཞེ་ན། ད་ཨ་ནི་རྩོད་པ་དེ་དེ་བྱེད། ད་རྩོད་པ་དེ་གི་ལན་དེ་རྒྱག་འོང་དུས་ཙམ་པ་རང་ལུགས་ཀྱི་སྐྱོན་མེད་དེ་ཟེར་ལབ་དོ། ད་སྐྱོན་ཡོད་མ་རེད། ག་རེ་རེད་ཟེར་འོང་དུས་ཙམ་པ་ཨ་ནི། ག་རེ་གི་སྐྱོན་ཡོད་མ་རེད་ཟེར་དུས་ཙམ་པ་ཨ་ནི་ཉེ་རྒོལ་གྱིས་ཕྱི་རྒོལ་གྱི་ངོར་ཨ་ནི་མི་འདོད་པ་འཕེན་ཀྱང་འདོད་པ་འགོག་གི་རེད། རྒོལ་བའི་འདོད་པ་སྒྲུབ་པར་བྱེད་ཀྱི་རེད། ཨ་ནི་ག་རེ་མི་འདོད་པ་འགོག་པར་བྱེད་ཀྱི་རེད་དེ། ཡིན་ན་ཡང་ཁོ་གཉིས་ལ་ཨ་ནི་ག་རེ་སྒྲུབ་ངག་ཡིན་མིན་གྱི་ཁྱད་པར་མེད། ཁྱད་པར་ཡོད་རེད་ཟེར་ལབ་འཇོག་གི་རེད། ཨ་ནི་སྐྱོན་མེད་དེ། ཉེ་རྒོལ་ཨ་ནི་འབྲེལ་བ་སྟོན་པ་ལ་ཁྱད་པར་ཡོད་མ་རེད་ཟེར་ལབ་རེད་བ། ཉེ་རྒོལ་ཨ་ནི་འབྲེལ་བ་སྟོན་པ་ལ་ཁྱད་པར་མེད་ཀྱང་ཨ་ནི་རང་རྒྱུད་ཀྱི་རྟགས་དང་ཨ་ནི་ཐལ་འགྱུར་གྱི་རྟགས་ཨ་ནི་ཐལ་འགྱུར་གྱི་རྟགས་ལོག་ཡུལ་དུ་སོང་བའི་དངོས་ཀྱི་འབྲས་བུ་མི་འདྲ་སྟེ་ཟེར། ད་འདི་སྐྱོན་མེད་ཀྱི་ལན་དེ་རྒྱག་འོང་དུས་ཙམ་པ་ཉེ་རྒོལ་ཀྱང་ཟེར་དུས་ད་ལྟ་ང་ཚོས་སྒྲུབ་ངག་ཡང་དག་དང་ཐལ་འགྱུར་ཡང་དག་དེ་གཉིས་རེད་བ། ཨ་རེད། ཉེ་རྒོལ་ཀྱང་ཨ་ནི་ག་རེ་བསྟན་པ་ལ་ཁྱད་པར་ཡོད་མ་རེད་ཟེར་ན་འབྲེལ་བ་བསྟན་པ་ལ་ཁྱད་པར་ཡོད་མ་རེད་ཟེར་དུས་ད་ལྟ་ང་ཚོ་པཎ་ཆེན་བསོད་ནམས་གྲགས་པའི་དགོངས་པ་རབ་གསལ་གྱི་ནང་ལོགས་དེ་བཀག་བཞག་ཡོད་རེད་བ། ཉེ་རྒོལ་ཀྱང་འབྲེལ་བ་བསྟན་པ་ལ་ཁྱད་པར་མེད་ཟེར་འོང་དུས་ཙམ་པ་འབྲེལ་བ་བསྟན་སོང་བ་ཡིན་ན་ག་རེ་ཟེར་དགོས་རེད་ཟེར་ན། ཨ་ནི་ད་ཐལ་འགྱུར་དེ་ལ་ཨ་ནི་སྒྲ་ཆོས་ཅན་མ་བྱས་པར་ཐལ་རྟག་པ་ཡིན་པའི་ཕྱིར་ཟེར་ཐལ་འགྱུར་འདྲ་བོ་ཅིག་ཡིན་པ་ཡིན་ན་དེ་ཡིན་ན་ཆོས་མི་མཐུན་སྦྱོར་གྱི་ཐལ་འགྱུར་དེ་རེད་རོ། ད་དེ་གི་ཐལ་འགྱུར་དེ་གི་ག་རེ་ཟེར་དགོས་རེད་ཟེར་ན་རྟག་ན་མ་བྱས་པའི་ཁྱབ་པ་ཙམ་བརྗོད་ཀྱི་རེད་མ་གཏོགས་ཨ་ནི་ཁོས་ག་རེ་བརྗོད་ཀྱི་མ་རེད་ཟེར་འོང་དུས་ཙམ་པ་ཨ་ནི་བྱས་ན་མི་རྟག་པའི་ཁྱབ་པ་བརྗོད་ཀྱི་མ་རེད། བྱས་ན་མི་རྟག་པའི་ཁྱབ་པ་མི་བརྗོད་པ་ཡིན་ཙང་ཨ་ནི་འབྲེལ་བ་བརྗོད་ཀྱི་མ་རེད། བྱས་མི་རྟག་གི་འབྲེལ་བ་བརྗོད་པ་ལ་ཨ་ནི་ཤེས་པ་རང་བཞིན་གྲུབ་ཙམ་ཉིད་ནས་མི་རྟག་པའི་ངོ་བོ་རང་ཆས་སུ་གྲུབ་པ་དེ་བརྗོད་དགོས་ཀྱི་རེད་བ་ཟེར་བ། ཤེས་པ་རང་བཞིན་གྲུབ་ཙམ་ཉིད་ནས་མི་རྟག་པའི་ངོ་བོ་རང་ཆས་སུ་གྲུབ་པ་དེ་ཉིད་བྱས་མི་རྟག་གི་འབྲེལ་བའི་དོན་ལྡོག་ཡིན་རང་ལྡོག་ཡིན་པ་ཡིན་ཙང་ཨ་ནི་ག་རེ་ཟེར་དགོས་རེད་ཟེར་ན་འདི་ཨ་ནི་བརྗོད་ཐུབ་ཀྱི་མ་རེད་ཟེར། ད་པཎ་ཆེན་གྱི་བཀག་ཡ་དེ་དེ་རེད། ད་ནི་ང་ཚོས་ཉེ་རྒོལ་ཨ་ནི་ག་རེ་ཟེར་དགོས་རེད། ཨ་ནི་ཉེ་རྒོལ་འབྲེལ་བ་སྟོན་པ་ལ་ཁྱད་པར་མེད་ཟེར་ལབ་དོ། འབྲེལ་བ་སྟོན་པ་ལ་ཁྱད་པར་མེད་ཀྱང་ཨ་ནི་རང་རྒྱུད་ཀྱི་རྟགས་དང་ཨ་ནི་ཐལ་འགྱུར་གྱི་རྟགས་ཨ་ནི་ལོག་ཡུལ་དུ་སོང་བའི་དངོས་ཀྱི་འབྲས་བུ་འདྲ་གི་མ་རེད་ཟེར། ད་དངོས་འབྲས་འདྲ་གི་མ་རེད་ཟེར་བའི་བཟོ་འདྲ་ཅིག་རེད། འདི་དངོས་ཀྱི་འབྲས་བུ་ཟེར་ལབ་དོ། ཨ་ནི་རང་རྒྱུད་ཀྱི་རྟགས་དང་ཨ་ནི་ཐལ་འགྱུར་གྱི་རྟགས་ཨ་ནི་ལོག་ཡུལ་དུ་སོང་བའི་དངོས་ཀྱི་འབྲས་བུ་མི་འདྲ་སྟེ། ཐལ་འགྱུར་ལ་ནི་རྟག་ན་མ་བྱས་པའི་ཁྱབ་པ་ངེས་ཟེར་དུས་ད། ཐལ་འགྱུར་དེ་སྒྲ་ཆོས་ཅན་མ་བྱས་པར་ཐལ་རྟག་པ་ཡིན་པའི་ཕྱིར་ཟེར་འོང་དུས་ཙམ་པ་རྟག་ན་མ་བྱས་པའི་ཁྱབ་པ་ངེས་པ་ཅིག་དགོས་ཀྱི་ཡོད་རེད་བ། ཨོ་དེ་ཡིན་པ་ཡིན་ཙང་ཐལ་འགྱུར་ལ་ནི་རྟག་ན་མ་བྱས་པའི་ཁྱབ་པ་ངེས། ཨ་ནི་སྒྲ་ནི་ཨ་ནི་རྟག་པའི་ཕྱིར་ཨ་ནི་མ་བྱས་པར་ཐལ་བ་འཕངས་ནས་ཟེར། ད་ཁོའི་ངོ་ལ་མི་འདོད་པའི་ཐལ་བ་འཕེན་ཡག་གི་མི་འདོད་པའི་ཐལ་བ་ཅིག་འདུག་ཨ། ཨོ་དེ་རེད། སྒྲ་ནི་རྟག་པ་ཡིན་ཙང་མ་བྱས་པ་ཆགས་འགྲོ་གི་རེད་ཟེར་གྱི་འདུག་ཨ། ཨོ་དེ། སྒྲ་ནི་རྟག་པའི་ཕྱིར་མ་བྱས་པར་ཐལ་བ་འཕངས་ནས་སྔར་མི་འདོད་པའི་དོན། ད་ཁོས་ག་རེ་འདོད་ཀྱི་ཡོད་མ་རེད་ཟེར་བ་ནི་མི་འདོད་པའི་དོན་དེ་ཨ་ནི་སྒྲ་མ་བྱས་པ་འདོད་ཀྱི་ཡོད་མ་རེད། ཁོས་སྒྲ་བྱས་པ་འདོད་ཀྱི་ཡོད་རེད་ད་རེད་བ། སྒྲ་བྱས་པ་འདོད་ཀྱི་ཡོད་རེད། སྔར་མི་འདོད་པའི་དོན་མ་བྱས་པ། སྒྲ་མ་བྱས་པ་འདོད་དགོས་པར། ཨ་ནི་ག་རེ་འདུག་སྙམ་པ་ནི་ཨ་ནི་མི་འདོད་པ་འཕེན་པ་ཡིན་ལ། དེ་ནི་ཁྱབ་པ་ངེས་ཤིང་ཟེར། ཁྱབ་པ་ངེས་ཤིང་ཐལ་འགྱུར་གྱི་རྟགས། ཨ་ནི་ཁྱབ་པ་ག་རེ་ངེས་དགོས་རེད་ན་རྟག་ན་མ་བྱས་པའི་ཁྱབ་པ་དེ་ངེས་ཀྱི། ད་ཐལ་འགྱུར་གྱི་རྟགས་དེ་ག་རེ་ཆགས་འགྲོ། རྟག་པ་རེད་བ། སྒྲ་ཆོས་ཅན་མ་བྱས་པ་ཡིན་པར་ཐལ་རྟག་པ་ཡིན་པའི་ཕྱིར་ལབ་ཀྱི་ཡོད་རེད་བ། འོ་ཐལ་འགྱུར་གྱི་རྟགས་ཨ་ནི་རྟག་པ་དེ་ཉིད་ལོག་ཡུལ་དུ་སོང་བའི་དངོས་ཀྱི་འབྲས་བུ་དེ་ལ་ག་རེ་ཆགས་འགྲོ་གི་འདུག་ཟེར། དངོས་ཀྱི་འབྲས་བུ་དེ་ལ། ཨ་ནི་ད་ལྟ་འདི་རེད་ཟེར། ག་རེ་ཟེར་དགོས་རེད། ཨ་ནི་འདི། མཐའ་གཅིག་ཏུ་གྱི་ལོག་རྟོག་ཟེར་ཡ་དེ་རེད་ཟེར་ལབ་དགོས་རེད་ད། དེ་ནས་ཨ་ནི་ཁྱབ་པ་ངེས་ཀྱང་ཐལ་འགྱུར་གྱི་རྟགས་རྟག་པ་ལོག་ཡུལ་དུ་སོང་བའི་དངོས་ཀྱི་འབྲས་བུ་ཡིན་ལ། ཆོས་མི་མཐུན་པའི་སྒྲུབ་ངག་ལ་ནི་སྒྲ་ནི་བྱས་ཞེས་པའི་ཨ་ནི་རང་རྒྱུད་ཀྱི་རྟགས་ཚད་མའི་ཡུལ་དུ་སོང་ཞིང་ཁྱབ་པ་ངེས་པའི་དངོས་ཀྱི་འབྲས་བུ་ལ་བསྒྲུབ་བྱ་ངེས་པར་བྱེད་པ་ཡིན་ནོ་ཟེར་ལ། ད་འདི་འདྲ་ཅིག་ལབ་འདུག་ཨ། འདི། མི་འདོད་པ་འཕེན་པ་ཡིན་ལ། དེ་ནི་ཁྱབ་པ་ངེས་ཀྱང་ཐལ་འགྱུར་གྱི་རྟགས་རྟག་པ་ལོག་ཡུལ་དུ་སོང་བའི་དངོས་ཀྱི་འབྲས་བུ་ཡིན་ལ་ཟེར་འོང་དུས་ཙམ་པ་དངོས་ཀྱི་འབྲས་བུ་ག་རེ་ཟེར་དགོས་ད། ད་ཁོ་གཉིས་ཀྱི་དངོས་ཀྱི་འབྲས་བུ་འདྲ་གི་མ་རེད་རེད་བ། ད་ཨ་ནི་ཐལ་འགྱུར་དང་རང་རྒྱུད་གཉིས་ཀྱི་དངོས་ཀྱི་འབྲས་བུ་མི་འདྲ་བའི་རྒྱུ་མཚན་ག་རེ་རེད་ཟེར་ན། ཐལ་འགྱུར་གྱི་དངོས་ཀྱི་འབྲས་བུ་དེ་ལ་ཨ་ནི་མཐའ་གཅིག་ཏུ་གྱི་ལོག་རྟོག་ཟེར་ཡ་དེ་རེད་ཟེར་ལ་རྡོག་རྡོག་བྱས་ན་རེད་བ། ད་ཨ་ནི་སྒྲུབ་ངག་གི་ཨ་ནི་ག་རེ་ཟེར་དགོས་རེད། དངོས་ཀྱི་འབྲས་བུ་དེ་ལ་ག་རེ་བྱ་དགོས་རེད་ཟེར་ན། ཨ་ནི་རྟགས་ཅན་བསྒྲུབ་བྱ་རྟོགས་པའི་ཨ་ནི་རྗེས་དཔག་བྱེད་ཡ་གི་འདུག་ཨ། ཨོ་ད་དེ་རེད་ཟེར་གྱི་ཡོད་རེད་འདུག་ལ། ཆོས་མི་མཐུན་པའི་སྒྲུབ་ངག་ལ་ནི་སྒྲ་ནི་བྱས་ཞེས་པའི་ཨ་ནི་རང་རྒྱུད་ཀྱི་རྟགས་ཚད་མའི་ཡུལ་དུ་སོང་ཞིང་ཁྱབ་པ་ངེས་པའི་དངོས་ཀྱི་འབྲས་བུ་ལ་བསྒྲུབ་བྱ་ངེས་པར་བྱེད་པ་ཡིན་ནོ་ཟེར་ལབ་འདུག་ཨ། ད་འདི་བསྒྲུབ་བྱ་ངེས་པར་བྱེད་པ་ཡིན་ནོ་ཟེར་འོང་དུས་ཙམ་པ་ད་ང་ཚོས་ཨ་ནི་མི་གིས་ག་རེ་ལབ་ཀྱི་ཡོད་རེད་ཟེར་ལབ་ན། ཨ་ནི་ཆོས་མི་མཐུན་སྦྱོར་གྱི་སྒྲུབ་ངག་དེ་གིས་ཨ་ནི་དངོས་ཀྱི་འབྲས་བུ་དེ་ལ་ཨ་ནི་རྟགས་ཀྱི་བསྒྲུབ་བྱ་རྟོགས་པའི་རྗེས་དཔག་བྱེད་ཡ་དེ་རེད་བས་ཟེར་ལབ་ད། ད་དེ་མ་ཡིན་པ་ཡིན་ན་ད་ལྟ་ང་ཚོ་འདི་སྔོན་ལ་ལབ་འོང་དུས་ཙམ་པ་དངོས་ཀྱི་འབྲས་བུ་ཟེར་ལབ་འདུག་ཨ། ཨ་ནི་ཁོ་གཉིས་ཀྱི་ཨ་ནི་ག་རེ་ཟེར་དགོས་རེད་ཟེར་ན་དངོས་ཀྱི་འབྲས་བུ་འདྲ་གི་མ་རེད། དངོས་ཀྱི་འབྲས་བུ་མི་འདྲ་བ་ག་རེ་རེད་ཟེར་ན། ཨ་ནི་ཆོས་མི་མཐུན་སྦྱོར་གྱི་ཐལ་འགྱུར་དེ་གིས་ཨ་ནི་དངོས་ཀྱི་འབྲས་བུ་དེ་ལ་ཨ་ནི་མཐའ་གཅིག་ཏུ་གྱི་ལོག་རྟོག་ཟེར་ཡ་དེ་རེད། ཨ་ནི་གཞན་པ་ག་རེ་ཟེར། སྒྲུབ་ངག་གི་དངོས་ཀྱི་འབྲས་བུ་དེ་ལ་ཨ་ནི་ག་རེ་ཟེར་དགོས། རྟགས་ཀྱི་རྗེས་དཔག་བྱེད་ཡ་དེ་རེད་ཟེར་ལབ་ཀྱི་འདུག་ཨ། དེ་ཡིན་པ་ཡིན་ན་དེ་འདྲ་བའི་རྟགས་ཀྱི་རྗེས་དཔག་དེ་དང་ཨ་ནི་སྒྲུབ་ངག་དེ་གཉིས་པོ་དེ་དངོས་ཀྱི་དངོས་འབྲས་ཆགས་ཀྱི་རེད་བས་ཆགས་ཀྱི་མ་རེད་ཟེར་ན་གཅིག་ལབ་ཀྱི་ཡོད་རེད་བ། ད་དངོས་ཀྱི་དངོས་འབྲས་ཆགས་སོང་བ་ཡིན་ན་ཨ་ནི་ཁོ་གཉིས་བར་དུ་ཆོས་གཞན་གྱིས་ཆོད་ཀྱི་མ་རེད་བས་ཟེར་ཡ་འགྲོ་གི་ཡོད་རེད་བ། དཔེར་ན་དང་པོ་ཨ་ལ་སྒྲུབ་ངག་ཅིག་སྐྱེས་པ་ཡིན་ན་སྒྲུབ་ངག་ཉན་པའི་ཉན་ཤེས་ཅིག་དགོས་ཀྱི་རེད་བ། སྒྲུབ་ངག་འདྲ་ཅིག་སྐྱེས་འོང་དུས་ཙམ་པ་སྒྲུབ་ངག་ཐོས་པའི་ཉན་ཤེས་དེ་མེད་པ་ཡིན་ན་རེད་ཡ་ཡོད་མ་རེད་བ། དེ་ཡིན་པ་ཡིན་ཙང་སྒྲུབ་ངག་ཐོས་པའི་ཉན་ཤེས་དེ་སོགས་ཀྱིས་དེ་འདྲ་བའི་སྒྲུབ་ངག་དེ་དང་ཨ་ནི་བསྒྲུབ་བྱ་རྟོགས་པའི་རྗེས་དཔག་དེ་སོགས་ཀྱི་བར་དུ་ཆོད་ཀྱི་མ་རེད་བས་ཟེར་ཡ་འགྲོ་གཅིག་བྱས། ཨ་ནི་དེ་ཙམ་དུ་མ་ཟད་སྒྲུབ་ངག་དེ་དང་ཨ་ནི་ཚིག་གསལ་དྲན་པའི་དྲན་ཤེས་དེ། ཚིག་གསལ་དྲན་པའི་དྲན་ཤེས་ཡོད་རེད་བ། དེ་འདྲ་བའི་ཚིག་གསལ་དྲན་པའི་དྲན་ཤེས་དེ་གིས་ཨ་ནི་སྒྲུབ་ངག་དང་ཨ་ནི་བསྒྲུབ་བྱ་རྟོགས་པའི་རྗེས་དཔག་གཉིས་ཀྱི་བར་དུ་ཆོད་ཀྱི་མ་རེད་བས་ཟེར་ཡ་འགྲོ་རེད་བ། ད་དེ་ཚོ་ལ་འོང་དུས་ཙམ་པ་འདི་ཚོ་ཡང་ག་འདྲ་ལབ་དགོས་ཡིན་ན་ཞེ་དྲག་ཧ་གོ་གི་མེད་རེད་བ། དེ་ལྟ་དགོས་ཀྱི་འདུག་ཨ་ནི་དེས་ན་སུན་འབྱིན་ནི་མཐའ་གཅིག་ཏུ་འཛིན་པའི་ལོག་རྟོག་ལ་ནི་ཐེ་ཚོམ་ཅན་དུ་བྱེད་པ་ཡིན་ལ། སྒྲུབ་ངག་ལ་བརྟེན་ནས་མཐའ་གཉིས་སུ་གྱུར་པའི་ཨ་ནི་ཐེ་ཚོམ་གཅོད་པར་བྱེད་ལ། ད་དེ་ལ་དོན་དེ་དོན་དག་རྡོག་རྡོག་དེ་དེ་རེད། དེས་ན་སུན་འབྱིན་གྱིས་ནི་མཐའ་གཅིག་ཏུ་འཛིན་པའི་ལོག་རྟོག་ལ་ནི་ཐེ་ཚོམ་ཅན་དུ་བྱེད་པ་ཡིན་ལ། སྒྲུབ་ངག་ལ་བརྟེན་ནས་མཐའ་གཉིས་སུ་རྟོགས་པའི་ཨ་ནི་ཐེ་ཚོམ་གཅོད་པར་བྱེད་དོ་ཟེར་ལབ་འདུག། ད་ཨ་ནི་དངོས་ཀྱི་འབྲས་བུ་དེ་དེ་ཡིན་པ་ཡིན་ན། ད་ག་རེ་ཆགས་འགྲོ་གི་རེད་ཟེར་འོང་ད་འདི་གི་འོག་ལ། འདི་གི་འོག་ལ་ཨ་ནི་ག་རེ་ཟེར་དགོས་རེད། ཚུལ་གསུམ་པའི་རྟགས་ཀྱི་ཨ་ནི་དངོས་ཀྱི་འབྲས་བུ་དང་། ཨ་ནི་ག་རེ་ཟེར་སྒྲུབ་ངག་གི་དངོས་ཀྱི་འབྲས་བུ་གཉིས་འདྲ་གི་མ་རེད་ལབ་རེད། ད་ཨ་ནི་ཚུལ་གསུམ་པའི་རྟགས་ཀྱི་དངོས་ཀྱི་འབྲས་བུ་དེ་ག་རེ་རེད་ཟེར་ན་རྟགས་ཅན་ཨ་ནི་རྗེས་དཔག་སྐྱེ་ཡ་དེ་རེད་ལབ་རེད་བ། བསྒྲུབ་བྱ་རྟོགས་པའི་རྗེས་དཔག་སྐྱེ་ཡ་དེ་དང་། ད་ལྟ་ང་ཚོ་ཨ་ནི་སྒྲུབ་ངག་གི་འབྲས་བུ་དེ་ག་རེ་རེད་ཟེར་ན་ཚུལ་གསུམ་ཅིག་ཅར་དུ་དྲན་པའི་དྲན་ཤེས་སྐྱེ་ཡ་དེ་རེད་ཟེར་ན། ད་འདིའི་འོག་ལ་ཅིག་ཨ་འདུག་ནང་གི་ཡན་ལག་གཉིས་པ་ནི་ཟེར་ཡ་ཅིག་མི་འདུག་ཡ་དེ་ཚིག་ཅིག་ལ་རྩ། ཨོ་དེ་409ངོས་ལ་འདུག་བ་ང་ཚོ་དེ། ད་ཆུ་ཚོད་ག་ཚོད་མ་རེད། ཨ་འདུག་409ངོས་ལ་རྩ་བ་དེ་ལ་ནང་གི་ཡན་ལག་གཉིས་པ་ནི་ཟེར་ཡ་ཅིག་འདུག་བ། ནང་གི་ཡན་ལག་གཉིས་པ་ནི་ཚུལ་གསུམ་རྟགས་ལ་ཡང་དག་གནས། དེ་ལ་དྲན་པ་སྐྱེས་པ་ནི་དེ་ཉིད་ཚིག་ལ་ཡང་དག་གནས་ཟེར་ཡ་ཅིག་འདུག་བ། ཨོ་དེ་ལབ་པ་ཡིན་ཙང་ག་རེ་ཟེར་དགོས། ནང་གི་ཡན་ལག་གཉིས་པ་ནི་ཚུལ་གསུམ་རྟགས་ལ་ཡང་དག་གནས་ཟེར་བ་ནི་འདི། ནང་གི་ཡན་ལག་བསྒྲུབ་བྱ་སྒྲུབ་པའི་ནུས་པ་ནི་ཟེར་ལབ་འདུག་བ། བསྒྲུབ་བྱ་སྒྲུབ་པའི་ནུས་པ། ནང་གི་ཡན་ལག་གཉིས་པ་ཟེར་ཡ་དེ་བསྒྲུབ་བྱ་སྒྲུབ་པའི་ནུས་པ་དེ་བཞག་ནང་གི་ཡན་ལག་བསྒྲུབ་བྱ་སྒྲུབ་པའི་ནུས་པ་ནི་ཚུལ་གསུམ་པའི་རྟགས་ཁོ་ན་ལ་ཡོད། ཁོ་ན་ལ་ཡང་དག་པར་གནས་པའི་ཕྱིར་ཟེར་ལབ་མི་འདུག་དེ་ལབ་པ་ཡིན་ཙང་ད་ལྟ་ང་ཚོས་བསྒྲུབ་བྱ་སྒྲུབ་པ་དེ་སུ་ལ་ཨ་ནི་ག་རེ་ཟེར་གནས་ཀྱི་རེད་ཟེར་འོང་དུས་ཙམ་པ་ཚུལ་གསུམ་པའི་རྟགས་ཁོ་ན་ལ་གནས་ཀྱི་རེད་ལབ་རེད། ད་ཚུལ་གསུམ་པའི་རྟགས་ཁོ་ན་ལ་གནས་པ་ཡིན་ན་ཨ་ནི་ཚུལ་གསུམ་གྱི་གཞན་པའི་ཨ་ནི་ག་རེ་ཟེར་སྒྲུབ་ངག་དེ་ཚོ་ལ་ཨ་ནི་ག་རེ་ཟེར་དགོས་རེད་ཟེར་ན། ཨ་ནི་བསྒྲུབ་བྱ་སྒྲུབ་པའི་ནུས་པ་དེ་ཡོད་མ་རེད་པས་ཟེར་ན། ཨ་ནི་ག་ལབ་དགོས་རེད་རོ། དེ་མེད་པ་ཡིན་ན་ད་ལྟ་ང་ཚོས་ག་རེ་ཟེར་དགོས་རེད་ཟེར་ན། སྒྲུབ་ངག་གི་དངོས་ཀྱི་འབྲས་བུ་དེ་ལ་ཨ་ནི་བསྒྲུབ་བྱ་ཨ་ནི་རྟོགས་པའི་རྗེས་དཔག་སྐྱེ་ཡ་དེ་རེད་ཟེར་ནས་གསུངས་སོང་ཨ། དེ་གསུངས་ཡོང་ཙང་འདི་ཚོ་ཏོག་ཙམ་འགལ་ཉེན་བཟོ་འདྲ་ཅིག་རེད་ཟེར་བ། ནང་གི་ཡན་ལག་གཉིས་པ་ནི་ཚུལ་གསུམ་རྟགས་ལ་ཡང་དག་གནས་ཟེར། ནང་གི་ཡན་ལག་བསྒྲུབ་བྱ་སྒྲུབ་པའི་ནུས་པ་ནི་ཚུལ་གསུམ་པའི་རྟགས་ཁོ་ན་ལ་ཡོད་ཡང་དག་པར་གནས་པའི་ཕྱིར་ཟེར་གཅིག་བྱས། ད་དེ་འོག་ལ་རྟགས་བར་པ་དེར་ཐལ་ཟེར་གྱི་འདུག་དེ་ལ་དྲན་པ་སྐྱེས་པ་ནི་དེ་ཉིད་ཚིག་ལ་ཡང་དག་གནས་ཟེར་འོང་དུས་ཙམ་པ་ནི་ཚུལ་གསུམ་དེ་ལ་དྲན་པ་སྐྱེས་པའི་ནུས་པ་ནི་དེ་ཉིད་སྟོན་པའི་རྟགས་ཚིག་ལ་ཡང་དག་པར་གནས་ཀྱི་ཕྱོགས་ཚིག་ལ་མི་གནས་པའི་ཕྱིར་ཟེར་ལབ་འདུག་དེ་ལ་འོང་དུས་ཙམ་པ་རྟགས་ཚིག་ཟེར་འོང་དུས་ཙམ་པ་དེ་སྒྲུབ་ངག་དེ་རེད་ད། རྟགས་ཚིག་ཟེར་དེ་སྒྲུབ་ངག་དེ་རེད། སྒྲུབ་ངག་དེ་ལ་ག་རེ་ཡོད་རེད་ཟེར་འོང་དུས་ཙམ་པ་ཁོ་གི་བཤད་ལུགས་ཟེར་ན་མི་འདུག་ནུས་པ་དེ་ག་རེ་རེད་ཟེར་འོང་ན་ཚུལ་གསུམ་ཅིག་ཅར་དུ་དྲན་པའི་དྲན་ཤེས་སྐྱེ་ཡ་དེ་རེད་ཟེར་ནས། འོ་ད་དེ་ལ་རེད་ད། དེ་ལབ་པ་ཡིན་ཙང་ད་ལྟ་ང་ཚོ་འདི་གི་སྒང་གི་ཨ་ནི་ག་རེ་ཟེར་འདུག་ཨ་ནི་ད་ཨ་ནི་སུན་འབྱིན་གྱིས་ནི་མཐའ་གཅིག་ཏུ་འཛིན་པའི་ལོག་རྟོག་ལ་ནི་ཐེ་ཚོམ་ཅན་དུ་བྱེད་པ་ཡིན་ལ། སྒྲུབ་ངག་ལ་དེ་ནི་མཐའ་གཉིས་སུ་རྟོག་པའི་ཐེ་ཚོམ་གཅོད་པར་བྱེད་ཀྱི་རེད་ཟེར་གཅིག་བྱས། དེའི་སྒང་ལ་ཆོས་མི་མཐུན་པའི་སྒྲུབ་ངག་ལ་ནི་སྒྲ་ནི་ཕྱིས་ཞེས་པའི་རང་བཞིན་གྱི་རྟགས་ཚད་མའི་ཡུལ་དུ་སོང་ཞིང་ཁྱབ་པ་ངེས་པའི་དངོས་ཀྱི་འབྲས་བུ་ལ་ཨ་ནི་བསྒྲུབ་བྱ་ངེས་པར་བྱེད་པ་ཡིན་ནོ་ཟེར་ལབ་འདུག་འོ་འདི་དང་ད་ལྟ་འོག་གི་ནང་གི་ཡན་ལག་གཉིས་པ་ནི་ཚུལ་གསུམ་རྟགས་ལ་ཡང་དག་གནས། དེ་ལ་དྲན་པ་སྐྱེས་པ་ནི་དེ་ཉིད་ཚིག་ལ་ཡང་དག་གནས་ཟེར་གྱི་མི་རེད། འོ་དེ་གི་རྩ་བ་དེ་ཕར་འཇུས་ནས་ཨ་ནི་རྩ་བ་དེ་དང་འདི་གཉིས་པོ་དེ་འགལ་གྱི་རེད་པས་འགལ་གྱི་མ་རེད་ཟེར་ནས་འོ་ཅིག་ལྟ་དགོས་ཀྱི་འདུག་ལབ་ཡོད་རེད་བ། ད་ཁོ་ཨ་ནི་ག་རེ་ཟེར་དགོས་རེད་ཟེར། སྒྲུབ་ངག་གི་དངོས་ཀྱི་འབྲས་བུ་དེ་ག་རེ་རེད། སྒྲུབ་ངག་གི་དངོས་ཀྱི་འབྲས་བུ་དེ་བསྒྲུབ་བྱ་རྟོགས་པ་དེ་ཡིན་ན་ཁོ་གཉིས་ཀྱི་བར་དུ་ཆོས་ཅན་གྱི་ཆོད་ཀྱི་རེད་ཆོད་ཀྱི་མ་རེད་ཟེར་འགྲོ། ཅེས་ཡང་བརྟག་ཆོག་གི་ཡོད་ས་རེད་བ། ག་རེ་ཉེ་བ་ཉིད་བཅའ་དགོས་པ་ནུས་པ་ཡོད་ཚད། འོ་དེ་རེད། ད་ཡང་འདིའི་སྔོན་ལ་ཨ་ནི་མི་དེ་ཚོ་ག་རེ་ལབ་ཀྱི་འདུག་ཟེར་ན། ད་ལྟ་ང་ཚོ་དེའི་སྔོན་ལ་ཨ་ནི་ག་རེ་རེད། ཨ་ནི་འདི་ལ་དོ། ཨ་ནི་ཆོས་མི་མཐུན་པའི་སྒྲུབ་ངག་ལ་ནི་སྒྲ་ནི་ཕྱིས་ཞེས་པའི་རང་བཞིན་གྱི་རྟགས་ཚད་མའི་ཡུལ་དུ་སོང་ཞིང་ཁྱབ་པ་ངེས་པའི་དངོས་ཀྱི་འབྲས་བུ་ལ་བསྒྲུབ་བྱ་ངེས་པར་བྱེད་པ་རེད་ཟེར་ལབ་འདུག་བསྒྲུབ་བྱ་ངེས་པར་བྱེད་པ་རེད་ཟེར་ལབ་རེད། ད་བསྒྲུབ་བྱ་ངེས་པར་བྱེད་པ་རེད་ལབ་འོང་དུས་ཙམ་པ་སྤྱིར་བཏང་གི་བཤད་ན་ང་ཚོས་ག་རེ་ཟེར་དགོས་རེད་ཟེར་ན། ཐལ་འགྱུར་དང་ད་ལྟ་ང་ཚོ་འདི་གི་གཙོ་བོ་དེ་ལ་ཨ་ནི་ག་རེ་ལབ་སོང་། ཨ་ནི་སྒྲུབ་པ་དང་སུན་འབྱིན་གཉིས་བཤད་ལུགས་ཀྱི་ཁྱད་པར་ཟེར་ལབ་འདུག་ད་རྩ་བ་ཁོ་རང་ས་བཅད་ཁོ་རང་སྒྲུབ་པ་དང་སུན་འབྱིན་གཉིས་ཀྱི་བཤད་ལུགས་ཀྱི་ཁྱད་པར་ཟེར་བ་དང་། ད་སྒྲུབ་ངག་ཡང་དག་གི་བཤད་ལུགས་ག་རེ་རེད། ཐལ་འགྱུར་ཡང་དག་གི་བཤད་ལུགས་ག་རེ་རེད་ཟེར་གྱི་ཡོད་རེད་བ། དེ་གི་ནི་བཤད་ལུགས་དེ་ག་རེ་རེད་ཟེར་འོང་དུས་ཙམ་པ་ད་ང་ཚོ་དེ་འོག་ལ་མར་འགྲོ་ཚར་རེད། ཨ་ནི་ཐལ་འགྱུར་ཡང་དག་གི་བཤད་ལུགས་དེ་མཐའ་གཅིག་འཛིན་གྱི་ལོག་རྟོག་ཟེར་ཡ་དེ་དང་། ཨ་ནི་ག་རེ་ཟེར་དགོས་རེད། སྒྲུབ་ངག་ཡང་དག་གི་ཨ་ནི་བཤད་ལུགས་དེ་ཨ་ནི་ག་རེ་མཐའ་གཉིས་འཛིན་གྱི་ཨ་ནི་ཐེ་ཚོམ་གཅོད་ཡ་དེ་རེད་ཟེར་ནས་ལབ་པའི་བཟོ་འདྲ་ཅིག་རེད་འདུག་ཨ་རེད། ད་ག་ནང་བཞིན་དུ་ད་ལྟ་ང་ཚོ་ག་རེ་ལབ་ཀྱི་ཡོད་རེད་ཟེར་འོང་ན་འདིའི་སྒང་ལ་ཡ། ཨ་ནི་ད་ཨ་ནི་སྒྲུབ་ངག་ཡང་དག་ལ་ཨ་ནི་གཙོ་བོ་དེ་ཨ་ནི་ཚུལ་གསུམ་དྲན་པའི་དྲན་ཤེས་སྐྱེ་ཡ་དེ་ཁོ་གི་བཤད་ལུགས་རེད་ཟེར་ལབ་དགོས་ཀྱི་འདུག་མ་གཏོགས། ད་ལྟ་ང་ཚོ་ནང་གི་ཡན་ལག་གཉིས་པ་ནི་ཚུལ་གསུམ་རྟགས་ལ་ཡང་དག་གནས། དེ་ལ་ཨ་ནི་ག་རེ་ཟེར་དགོས་རེད། དྲན་པ་སྐྱེས་པ་ནི་དེ་ཉིད་ཚིག་ལ་ཡང་དག་གནས་ཟེར་གྱི་འདུག་འོ་དེ་ག་ཟེར་ཨ་ནི་ག་རེ་ཟེར་དགོས་རེད་ཟེར་ན། ཚུལ་གསུམ་ཅིག་ཅར་དུ་དྲན་པའི་དྲན་ཤེས་སྐྱེ་ཡ་དེ་ཡང་ཨ་ནི་ཁོ་གི་ཡན་ལག་རེད་ཟེར་བའི་བཟོ་འདྲ་ཅིག་ཡོད་རེད་རོ། ད་དེ་ཡོད་པ་ཡིན་ཙང་དེ་ཚོ་ཡང་ག་འདྲ་རེད། ད་ཕྱོགས་གཅིག་ལ་ག་རེ་ལབ་ཀྱི་འདུག་ཟེར་ན། ཨ་ནི་ད་ལྟ་ང་ཚོས་ཨ་ནི་ག་རེ་ཐལ་འགྱུར་ཡང་དག་འགོད་པའི་ཨ་ནི་སྐབས་དང་། ཨ་ནི་སྒྲུབ་ངག་ཡང་དག་འགོད་པའི་སྐབས་ཟེར་ཡ་ཡོད་རེད་བ། ད་ཁོ་གཉིས་ལ་འགོད་པའི་སྐབས་དེ་ག་འདྲ་ག་འདྲ་འགོད་ཀྱི་རེད་ཟེར་ལབ་འོང་དུས་ཙམ་པ་སྤྱིར་བཏང་གི་ང་ཚོས་ཨ་ནི་ག་རེ་ཟེར་དགོས་རེད་ཟེར་ན། འདི་ཨ་ནི་རྣམ་ངེས་ཊིཀ་ཆེན་ནང་ལ་ཡོད་བསམ་ཟེར་བ། རྣམ་ངེས་ཊིཀ་ཆེན་ནང་ལ་ཞིག་མི་འདུག་ཡ། དེ་དེ་ལྟ་གི་ད། འདི་བས་ཡོད་དེ་ཤོག་གྲངས་442ངོས་ལ་དོ། འདིའི་སྔོན་ལ་འདི་འདྲ་ཅིག་ལབ་མི་འདུག་རྣམ་ངེས་ལྟ་གྲུབ་ལས་ཟེར་ཤོག་གྲངས་ནི་614ད་ག་རང་རེད་ཤག་རེད་བ། ད་རྣམ་ངེས་ལྟ་གྲུབ་ང་ཚོ་གཅིག་པ་རེད་བ། འདི་ནི་ཤོག་གྲངས་442། འདི་442ངོས་ལ་འདུག་ད་འདི་ཡོད་ན་ད་དཔེ་ཡག་པོ་འདུག་རེད་བ། རྣམ་ངེས་ཀྱི་ལུང་དེ་འདི་ངོས་ལ་དྲངས། ད་ངས་འདི་སྔོན་ལ་བཤད་ཡོང་དུས་ཙམ་པ་ག་རེ་ཟེར་དགོས་རེད་ཟེར་ཡོང་དུས་ཙམ་པ་སྒྲུབ་ངག་དེ་དགོས་ས་གི་དགོས་པ་ཅིག་ཡོད་རེད་བ། སྒྲུབ་ངག་དགོས་ས་གི་དགོས་པ་དེ་ལ་ག་འདྲས་རེ་ཅིག་དགོས་ཀྱི་རེད་ཟེར་ན། སྒྲུབ་ངག་དགོས་ས་གི་དགོས་པ་བཞི་འདྲ་ཅིག་བཤད་འདུག་བ་ཁོ་གིས། ཨ་ནི་ཕྱོགས་ཆོས་སྔར་ངེས་སུ་མ་བྱས་པ་ལ་ཁྱབ་པ་ཨ་ནི་སྒྲུབ་པའི་ཆེད་དུ་ཨ་ནི་ཁྱབ་པ་བརྗོད་པ་དང་གཅིག་བྱས། ཁྱབ་པ་ངེས་སུ་མ་བྱས་པ་ལ་ཨ་ནི་ཕྱོགས་ཆོས་སྒྲུབ་པའི་ཆེད་དུ་ཨ་ནི་ཕྱོགས་ཆོས་བརྗོད་པ་དང་གཅིག་བྱས། གཉིས་ཀ་སྔར་ཤེས་སུ་བྱས་པ་ལ་གཉིས་ཀ་བརྗོད་པ་དང་གསུམ་རེད་སོང་ཨ། ད་སྒྲུབ་ངག་དང་པོར་བཀོད་ནས་ཚུལ་གསུམ་ཨ་ནི་གཞི་ནས་སྒྲུབ་དགོས་པ་གང་ཡིན་ཡང་། ཨ་ནི་ཚུལ་གསུམ་ཀ་ཕྱི་རྒོལ་གྱིས་མ་ངེས་པ་དེ་སྲིད་དུ་གཏན་ཚིགས་ཡང་དག་དང་དེ་སྒྲུབ་པའི་ཨ་ནི་ངག་དེ་སྟོན་པའི་ཨ་ནི་སྒྲུབ་ངག་དེ་ཡང་ཨ་ནི་ཕྱི་རྒོལ་གྱི་ངོར་ཨ་ནི་སྒྲུབ་ངག་ཡང་དག་ཏུ་མི་འགྱུར་བ་ཡིན་ནོ་ཟེར་ལབ་འདུག་ཨ། འོ་ད་འདི་བར་དུ་རེད་བ། ད་ཨ་ནི་སྒྲུབ་ངག་ཡང་དག་དགོས་ས་གི་དགོས་པ་དེ་ལ་དེ་འདྲ་ཅིག་དགོས་ཀྱི་ཡོད་ས་རེད་བསམ་ས་འདྲ་ཅིག་འདུག་ད་ང་ཚོས་ཨ་ནི་ཕྱོགས་གཅིག་ལ་ག་རེ་ཡོད་རེད་ཟེར་འོང་དུས་ཙམ་པ། ཨ་ནི་མཐའ་གཅིག་འཛིན་གྱི་ཨ་ནི་ལོག་རྟོག་ཡོད་ས་གི་གང་ཟག་དེ་གི་ངོ་ལ་ཡ་ག་རེ་བཀོད་དགོས་ཀྱི་རེད་ཟེར་འོང་དུས་ཙམ་པ་ཐལ་འགྱུར་བཀོད་དགོས་ཀྱི་རེད། མཐའ་གཉིས་འཛིན་གྱི་རྟོག་པ་ཤས་ཆེ་ས་དེ་ལ་ག་རེ་བཀོད་དགོས་ཀྱི་རེད་ཟེར་འོང་དུས་སྒྲུབ་ངག་བཀོད་དགོས་ཀྱི་རེད་ཟེར་ལབ་རེད་བ། ད་སྒྲུབ་ངག་དང་རྟགས་བཀོད་དགོས་ཀྱི་རེད་ཟེར་ལབ། ད་ང་ཚོས་ཨ་ནི་མི་ཡུལ་དུ་བཏང་འོང་དུས་ཙམ་པ་ད་ལྟ་རྒན་གྱིས་འདི་འདྲ་ཅིག་བཏང་འདུག་གང་ལ་ང་ཚོས་ཨ་ནི་ལུགས་འབྱུང་ལྡོག་གི་རིགས་པ་བརྗོད་ཀྱི་མེད་པས། ལུགས་འབྱུང་ལྡོག་གི་རིགས་པ་ཅིག་ལེའུ་གཉིས་པ་ནང་ལ་ལུགས་འབྱུང་ལྡོག་གི་རིགས་པ་བརྗོད་ཀྱི་ཡོད། ད་ལུགས་འབྱུང་ལྡོག་གི་རིགས་པ་བརྗོད་པོ་དེ་ཨ་ནི་ག་རེ་ཟེར་གི་རིགས་པ་རེད་བ། ད་རིགས་པ་ཟེར་ན་མི་འདུག་གང་ལྟར་ཨ་ནི་རྟགས་ཡང་དག་རེད་བ། དེ་འདྲ་བའི་རྟགས་ཡང་དག་དེ་ཨ་ནི་བཀོད་ས་དེ་ག་རེ་ཟེར་གི་མཐའ་གཅིག་འཛིན་གྱི་ལོག་རྟོག་རྒྱུད་ལ་འཛིན་པའི་གང་ཟག་དེའི་ངོ་ལ་བཀོད་ཀྱི་ཡོད་རེད་ཡོད་མ་རེད་ཟེར། ད་དཔེར་ན་ང་ཚོས་ཨ་ནི་ཀུན་གཞི་སྐྱེད་བྱེད་ཀྱི་རྒྱུ་མེད་པར་འཛིན་པ་དང་ཀུན་གཞི་ཤེས་བྱེད་ཀྱི་རྒྱུ་མེད་པར་འཛིན་པའི་ལོག་རྟོག་རྒྱུད་ལྡན་གྱི་གང་ཟག་དེ་ལ་བཀོད་རེད་བ། ད་ཨ་ནི་ཀུན་གཞི་ཨ་ནི་ག་རེ་སྐྱེད་བྱེད་ཀྱི་རྒྱུ་མེད་པ་དང་ཤེས་བྱེད་ཀྱི་རྒྱུ་མེད་པར་འཛིན་པའི་ལོག་རྟོག་དེ་ཨ་ནི་མཐའ་གཅིག་འཛིན་གྱི་ལོག་རྟོག་རེད་བ་ཟེར་ལ། ད་མཐའ་གཅིག་འཛིན་གྱི་ལོག་རྟོག་ཡིན་པ་ཡིན་ན་ད་ལྟ་ང་ཚོས་ཨ་ནི་ག་རེ་ལུགས་འབྱུང་ལྡོག་གི་རིགས་པ་བརྗོད་པོ་དེ་ཨ་ནི་སྐབས་ནས་ཐལ་འགྱུར་གྱི་ངོ་བོ་དེ་ཕར་བཀོད་དགོས་ཀྱི་རེད་མ་གཏོགས་ཨ་ནི་རིགས་པ་ཡང་དག་གི་ངོ་བོ་ཅིག་ནི་ཕར་བཀོད་ཡ་མི་འདུག་བ་ཟེར་ཡ་ཡོད་རེད་བ། ད་ལྟ་ང་ཚོ་གང་ལ་ཨ་ནི་བཀོད་ཡོང་དུས་ཙམ་པ་རིགས་པ་ཡང་དག་ངོ་བོ་ཅིག་བཀོད་རེད་བ། ད་རིགས་པ་ཡང་དག་ངོ་བོ་ཅིག་ནི་བཀོད་ཡ་མི་འདུག་བ། ག་རེ་བཀོད་རེད་ཟེར་ན་དེ་ཡིན་ནི་བཀོད་དགོས་ས་གི་དགོས་པ་དེ་ཨ་ནི་ག་རེ་མཐའ་གཅིག་འཛིན་གྱི་ལོག་རྟོག་རྒྱུད་ལྡན་གྱི་གང་ཟག་རེད་ཤག་ཟེར་ལབ་ཀྱི་ཡོད་རེད། ད་མཐའ་གཅིག་འཛིན་གྱི་ལོག་རྟོག་རྒྱུད་ལྡན་གྱི་གང་ཟག་དེའི་ངོ་ལ་ཐལ་འགྱུར་བཀོད་དགོས་ཀྱི་འདུག་མ་གཏོགས་སྒྲུབ་ངག་དང་རྟགས་ཡང་དག་བཀོད་ནས་ཕན་གྱི་མི་འདུག་བ་ཟེར་ལབ་ཀྱི་ཡོད་རེད་ལབ་ཡ་དེ་རེད་བ། དེ་ཡིན་ནི་ག་འདྲ་ཡིན་ཟེར་ན་འོ་དེའི་ངོ་ལ་ད་ས་ཅིག་བཏང་གི་འདུག་དེ་སོ་ད་ལྟ་ང་ཚོས་ཨ་ནི་ག་རེ་ཟེར་སྒྲུབ་ངག་ཨ་ནི་དགོས་ས་གི་དགོས་པ་ཨ་ནི་ག་འདྲ་ཅིག་དགོས་ཀྱི་རེད། ཨ་ནི་ཐལ་འགྱུར་དགོས་ས་གི་དགོས་པ་ག་འདྲ་ཅིག་དགོས་ཀྱི་རེད། ད་ཨ་ནི་དེ་སོ་བལྟས་ནས་ཨ་ནི་དེའི་ངོ་ལ་ཨ་ནི་ག་རེ་ཟེར་དགོས་རེད། སྒྲུབ་ངག་འགོད་ཡུལ་གྱི་དུས། ཨ་ནི་ག་རེ་ཐལ་འགྱུར་འགོད་ཡུལ་གྱི་དུས། འོ་དེ་སོ་ངེས་པར་དུ་བལྟ་དགོས་ཀྱི་ཡོད་ས་རེད་བསམ་གྱི་འདུག་རེད་བ། དེ་རེད། ད་འདི་གི་འོག་ལ་ག་རེ་ལབ་འདུག་ཟེར་འོང་དུས་ཙམ་པ་དེ་ནས་ཨ་ནི་ཟིན་བྲིས་ཀྱི་ནི་མཐའ་གཅིག་ཏུ་འཛིན་པའི་ལོག་རྟོག་ལ་ནི་ཐེ་ཚོམ་གྱི་དུ་བྱེད་པ་ཡིན་ལ་སྒྲུབ་ངག་ལ་བརྟེན་ནས་མཐའ་གཉིས་སུ་དོགས་པའི་ཐེ་ཚོམ་གཅོད་པར་བྱེད་དོ་ཟེར། འོ་ད་དེ་ཚོ་ག་འདྲ་རེད། ཨ་ནི་ལེའུ་གཉིས་པ་དེ་གཅིག་ཡིན་གཅིག་མིན་གཅིག་བསྒྲིགས་ད་སོ་སོ་ལ་རྟགས་གསལ་རེ་བཏང་ན་ཕན་ས་རེད་བ་ཏོ་ཟེར་བ། དེ་ཡིན་གཅིག་མིན་གཅིག་ཡར་མར་ཁྱེར། ཨ་ནི་དེ་མཐའ་གཅིག་ཏུ་འཛིན་པའི་ལོག་རྟོག་རེད་དང་མ་རེད། མཐའ་གཅིག་ཏུ་འཛིན་པའི་ལོག་རྟོག་ཡིན་ན་ཁོའི་ངོ་ལ་ཐལ་འགྱུར་འཁེལ་དགོས་རེད་མ་གཏོགས་རྟགས་ཡང་དག་དང་ཨ་ནི་སྒྲུབ་ངག་ཡང་དག་འཁེལ་ཡ་མི་འདུག་བ་ཟེར་ལབ་ཡ་ཡོད་རེད་བ། འོ་དེ་ཚོ་ཁོས། ད་དེ་ཡིན་ནི་དཔེར་ན་ད་ནང་ང་ཚོས་ཨ་ནི་ག་རེ་ཟེར་དགོས་འདི་འདྲ་ཅིག་ཡོད་རེད་བ། སྒྲ་ཆོས་ཅན་མི་རྟག་སྟེ་བྱས་པ་ཡིན་པའི་ཕྱིར་འདྲ་བོ་ཅིག་བཀོད་པ་ཡིན་ན་དེ་ང་ཚོས་རྟགས་ཡང་དག་རེད་ཟེར་གྱི་ཡོད་རེད་བ། ཨ་ནི་སྒྲ་ཆོས་ཅན་མི་རྟག་སྟེ་བྱས་པ་ཡིན་པའི་ཕྱིར་དཔེར་ན་བུམ་པ་བཞིན་ལབ་ན་དེ་ཡང་ང་ཚོས་རྟགས་ཡང་དག་རེད་ཟེར་གྱི་ཡོད་རེད་ཡོད་མ་རེད། ང་ཚོས་རྟགས་ཡང་དག་རེད་ཡིན་ཟེར་གྱི་ཡོད་ར། ཡིན་ན་ཡང་དེ་ཡིན་ན་སྒྲུབ་ངག་ཡང་དག་རེད་བ། ཡིན་ན་སྒྲུབ་ངག་ཡང་དག་རེད་ད་རེད་བ། སྒྲུབ་ངག་ཡང་དག་སྒྲུབ་ངག་ཡང་དག་རེད་ཟེར་དགོས་ཀྱི་རེད་བས། སྒྲ་ཆོས་ཅན་མི་རྟག་སྟེ་བྱས་པ་དཔེར་ན་བུམ་པ་ཡིན་ན་ཟེར་ནི་རྟགས་རེད་བ། རེད་བ། བུམ་པའི་ལས་ཀྱི་བ་ཅན་ཡིན་རེད་བ། ད་ལྟ་ང་ཚོས་རེད་བ། སྒྲུབ་ངག་ཡིན་ན་ཨ་ནི་རྟགས་ཡང་དག་མ་ཡིན་པས་ཁྱབ་ཀྱི་རེད་བས་རེད་བ། རྟགས་ཡང་དག་ཡིན་ན་སྒྲུབ་ངག་ཡང་དག་མ་ཡིན་པས་ཁྱབ་པ་དང་སྒྲུབ་ངག་ཡང་དག་ཡིན་ན་རྟགས་ཡང་དག་མ་ཡིན་པས་ཁྱབ་པ་དེ་ཡོད་རེད་བས། རེད་བ། ད་ལྟ་ང་ཚོ་འདིའི་ངོ་ལ་ག་རེ་ལབ་ཚེ་གང་ཨ་ནི་ཤེས་པ་ཡིན་ན་རང་གི་ཤེས་ཡ་ཡིན་ན་བདེན་སྟོང་ཡིན་པས་ཁྱབ། དཔེར་ན་ཨ་ནི་རྨི་ལམ་གྱི་རྟ་གླང་སྣང་བའི་ཤེས་པ་ཡིན། ཨ་ནི་ག་རེ་རྣམ་པར་མི་རྟོག་པའི་ཡེ་ཤེས་ཀྱང་ཤེས་པ་ཡིན་ནོ་ཟེར་བ། ཞེས་བྱ་བ་ནི་རང་བཞིན་གྱི་གཏན་ཚིགས་སོ་ཟེར་ལབ་ཀྱི་མེད་བས། དེ་རང་བཞིན་གྱི་གཏན་ཚིགས་སུ་དེ་རང་བཞིན་གྱི་རྟགས་ཡང་དག་ཟེར་གྱི་ཡོད་མ་རེད། སྒྲུབ་ངག་ནི་སྙན་དུ་སྐྱེ་ནས་མི་ཟེར་བ། ང་ཚོ་སྐྱེ་ནས་སྐྱེ་ནས་སྒྲ་ཆོས་ཅན་མི་རྟག་སྟེ་བྱས་པ་ཡིན་པའི་ཕྱིར་ཟེར་རྟགས་ངེས་ཚུལ་དེ་ཤེས་པ་རང་ལ་ངེས་ཚུལ་བྱེད་དགོས། རེད་རེད། བྱས་པ་དེ་སྐྱེ་ར། རེད་རེད། སྒྲུབ་ངག་ཟེར་ཡ་དེ་སྔ་རྒོལ་གྱིས་བརྗོད་པའི་ངག་རང་ལ་ཚུར་ངེས་ཚུལ་བྱེད་དགོས་པ་རེད། རེད་བ། ད་ལྟ་ང་ཚོས་རེད་བ། རྟགས་སྦྱོར་ཟེར་ཏེ་རྟགས་ཚིག་ནང་དོན་ལ་རེད་བ། ང་ཚོས་རྟགས་ཚིག་ནང་དོན་ལ་ཡོད་དོ། སྒྲུབ་ངག་གི་མཚན་ཉིད་ཀྱི་ཟེར་ལ་ཡ་རྟགས་ཚིག་ནང་དོན་དང་སྒྲུབ་ངག་ཡང་དག་ལྟོས་གཅིག་རེད་བ། རྟགས་ཚིག་ནང་དོན་ཟེར་འོང་དུས་ཙམ་པ་རྟགས་ཚིག་ཟེར་ལབ་ན་ག་རེ་ལབ་ཀྱི་ཡོད། རྟགས་དང་ཁྱབ་པ་དང་དེ་ཚོ་གཏན་འཁེལ་གྱི་ཚིག་དེ་ལ་ཚིག་ཚིག་དེ་ལ་ངག་དང་བ་ལ། ད་ལྟ་ང་ཚོས་ནི་རེད་བ། རེད་དེ་དོན་གཅིག་རེད། དོན་གཅིག་རེད། དོན་གཅིག་རེད། ད་ལྟ་ང་ཚོས་ནི་སྒྲ་ཆོས་ཅན་མི་རྟག་སྟེ་བྱས་པ་ཡིན་པའི་ཕྱིར་དཔེར་ན་བུམ་པ་བཞིན་ཟེར་ཡ་དེ་སྒྲུབ་ངག་ཡང་དག་མ་ཡིན་ཟེར་ལབ་དགོས་དོ། ད་དེ་སྒྲུབ་ངག་ཡང་དག་མ་ཡིན་ཟེར་ལབ་འོང་དུས་ཙམ་པ་ད་ལྟ་ནི་གང་བྱས་པ་ཡིན་ན་མི་རྟག་པ་ཡིན་པའི་ཕྱིར་དཔེར་ན་བུམ་པ་བཞིན་སྒྲ་ཡང་བྱས་ཟེར་ལབ་ཡོད་རེད་བ། དེ་ཡིན་ནི་སྒྲུབ་ངག་རྟགས་ཡང་དག་རེད་ཟེར་དགོས་རེད་བས། སྒྲུབ་ངག་ཡང་དག་རེད་བ། སྒྲུབ་ངག་ཡང་དག་རེད་བ། རྟགས་ཡང་དག་རེད་ཟེར་དགོས་མ་རེད་ཟེར་དགོས་རེད། སྒྲ་ཆོས་ཅན་མི་རྟག་སྟེ་བྱས་པའི་ཕྱིར་དཔེར་ན་བུམ་པ་བཞིན། སྒྲ་ཡང་བྱས། ཨོ་དེ་དེ་དེ། དེ་སྒྲུབ་ངག་རེད་མ་རྟགས་མ་རེད། རྟགས་ཡང་དག་མ་རེད་ལབ་དགོས་ར། ད་རྟགས་ཡང་དག་མ་ཡིན་ཟེར་ན་ད་ལྟ་ཨ་ནི་གང་བྱས་པ་ཡིན་ན་རང་གི་ཤེས་ཡ་ཡིན་ན་བདེན་སྟོང་ཡིན་པས་ཁྱབ་ཟེར་རྒྱུ་བ། དེ་ཡིན་ནི་ཞེས་བྱ་བ་ནི་རང་བཞིན་གྱི་རྟགས་སོ་ཟེར་ལབ་འདུག་མ་ལ་རང་བཞིན་གཏན་ཚིགས་སོ་ལབ་འདུག་ཞེས་བྱ་བ་ནི་རང་བཞིན་གྱི་རྟགས་སོ་ཟེར་ལབ་ན། རང་གི་ཤེས་བྱ་བདེན་སྟོང་ཡིན་ཏེ་བྱས་པ་ཡིན་པའི་ཕྱིར་ཟེར་ན་རེད་བ་རེད། དེ་འདྲ་རྟགས་སུ་བཏགས་ཡོད། བྱས་ཙང་དེ་རེད། ད་ལྟ་ཨ་ནི་སྒྲུབ་ངག་བཀོད་ཡ་དེ་རང་བཞིན་གྱི་རྟགས་ཡང་དག་རེད་ཟེར་དགོས་པའི་བཟོ་འདྲ་ཅིག་ཡོད་རེད་ད་རེད་བ། དེ་གི་ཡིན་ནི་ཆོས་ཅན་དཔེ་མང་པོ་འདུག་ད་ལྟ་འདི་སྔོན་ལ་བཀོད་བཞག་ར་ཆོས་ཅན་ཁ་ཤས་བཀོད་བཞག་ དེ་ཚོ་ཡང་ག་འདྲ་ག་འདྲ་ཡིན་ན་རེད་བ། ད་སྒྲ་ཆོས་ཅན་མ་ཤེས་པ་ལ་རྟག་པ་ཡིན་པའི་ཕྱིར། སྒྲ་ཆོས་ཅན་མི་རྟག་སྟེ་བྱས་པ་ཡིན་པའི་ཕྱིར་ཟེར་ཡ་འགྲོ་ཡོད་རེད་བ། དེ་ཚོ་ཨ་ནི་ག་རེ་ཟེར་དགོས་རེད། རྟགས་ཡང་དག་མིན་ན་དེ་རྟགས་ཡ་རེད་ཤག་ཨ་ནི་ད་ནི་འདི་སྔོན་ལ་འདི་འདྲ་ཅིག་ལབ་མི་འདུག་ཉེས་ཀྱིས་ཀྱང་འབྲེལ་བ་སྟོན་པ་ལ་ཁྱད་པར་མེད་ཀྱང་རང་རྒྱུད་ཀྱི་རྟགས་དང་ཐལ་འགྱུར་གྱི་རྟགས་བློ་ཡུལ་དུ་སོང་བའི་ངེས་ཀྱི་འབྲས་བུ་མི་འདྲ་སྟེ་ཟེར་གྱི་འདུག་འདི་སྔོན་ལ་ཨ་ནི་འབྲེལ་བ་སྟོན་པ་ལ་ཁྱད་པར་མེད་ཟེར་ན་སྒྲ་ཆོས་ཅན་མ་ཤེས་པ་ཡིན་པར་ཐལ་རྟག་པ་ཡིན་པའི་ཕྱིར་ཟེར་ལབ་རེད་བ། སྒྲ་ཆོས་ཅན་མ་ཤེས་པ་ཡིན་པར་ཐལ་རྟག་པ་ཡིན་པའི་ཕྱིར་ཞེས་པའི་ཐལ་འགྱུར་དེ་གི་རྟགས་ནི་མ་ཤེས་པའི་ཁྱབ་པ་བསྟན་གྱི་རེད་ཟེར་ལབ་རེད་བ་ང་ཚོས། ཨ་རེད། སྒྲ་ཆོས་ཅན་མ་ཤེས་པར་ཐལ་རྟག་པ་ཡིན་པའི་ཕྱིར་ལབ་རེད། སྒྲ་ཆོས་ཅན་མ་ཤེས་པར་ཐལ་རྟག་པ་ཡིན་པའི་ཕྱིར་ཞེས་པའི་ཐལ་འགྱུར་དེ་གི་རྟགས་ནི་མ་ཤེས་པའི་ཁྱབ་པ་བསྟན་གྱི་རེད་ཟེར་ལབ་རེད་བ། ཨ་རེད། ད་སྒྲ་ཆོས་ཅན་མ་ཤེས་པར་ཐལ་རྟག་པ་ཡིན་པའི་ཕྱིར་ཟེར་འོང་དུས་ཙམ་པ་ཐལ་འགྱུར་དེ་གི་རྟགས་ནི་མ་ཤེས་པའི་ཁྱབ་པ་བསྟན་གྱི་ཡོད་པ་ཡིན་ན། ཨ་ནི་སྒྲ་ཆོས་ཅན་མ་ཤེས་པར་ཐལ་རྟག་པ་ཡིན་པའི་ཕྱིར་ཞེས་པའི་ཨ་ནི་ཐལ་འགྱུར་ཡོད་རེད་བ། ཐལ་འགྱུར་དེ་གིས་ནི་ག་རེ་ཟེར་དགོས་རེད། སྒྲ་མ་ཤེས་པ་བསྟན་གྱི་རེད་པས་བསྟན་གྱི་མ་རེད་ཟེར་ན། བསྟན་ཟེར་དགོས་རེད་མ་བསྟན་ཟེར་དགོས་རེད་དེ། སྒྲ་ཆོས་ཅན་མ་ཤེས་པ་ཡིན་པར་ཐལ་ལབ་ར། རྟག་པ་ཡིན་པའི་ཕྱིར་ལབ་ར་བ། མ་ཤེས་པ་མ་བསྟན་ལབ་དགོས་མ་རེད། ཁོ་ལ་མི་འདོད་པའི་ཐག་བསྟན་དགོས་མ་རེད། སྒྲ་མ་ཤེས་པ་མ་བསྟན་ལབ་དགོས་རེད། ད་སྒྲ་མ་ཤེས་པ་མ་བསྟན་ཟེར་ན་མ་འདི་ཚིག་ཁོ་རང་གི་ལ་ཡིན་ད། ཚིག་ཁོ་རང་ངོ་གདོང་ལ། སྒྲ་ཆོས་ཅན་མ་ཤེས་པ་ཡིན་པར་ཐལ་རྟག་པ་ཡིན་པའི་ཕྱིར་ལབ་ཡོད་རེད་བ། དེ་གི་ཡིན་ནི་ག་རེ་སྒྲ་མ་ཤེས་པ་མ་བསྟན་ལབ་དགོས་ཀྱི་རེད་བས། དེ་ག་འདྲ་ལབ་དགོས་ཟེར་ན། དཔེར་ན་ང་ཚོ་སྒྲ་ཆོས་ཅན་མི་རྟག་སྟེ་བྱས་པ་ཡིན་པའི་ཕྱིར་སྒྲ་མི་རྟག་པ་བསྟན་གྱི་རེད་བསྟན་གྱི་མ་རེད། སྒྲ་ཆོས་ཅན་མི་རྟག་སྟེ་བྱས་པ་ཡིན་པའི་ཕྱིར་ལབ་ཡོད་རེད་བ། དེ་གི་སྒྲ་མི་རྟག་པ་བསྟན་གྱི་ཡོད་ན་མེད་ན། དེ་ལས་སྒྲ་ཆོས་ཅན་མི་རྟག་སྟེ་བྱས་པ་ཡིན་པའི་ཕྱིར་སྒྲ་མི་རྟག་པ་བསྟན་གྱི་ཡོད་རེད། ཡོད་རེད། ཨེ་མིན། ཁོ་སྔ་རྒོལ་གྱི་པར་བསྟན་དེ་ཡོད་རེད། ཕྱི་རྒོལ་གྱི་གོ་དོན་དེ་ཡོད་རེད་བ་གཉིས་ཆ་ལ། ད་ཨ་ནི་ག་རེ་རྟགས་དེ་གི་སྒྲ་མི་རྟག་པ་བསྟན་གྱི་ཡོད་པ་ཡིན་ན་ཏོག་ཙམ་དཀའ་ལས་ཁག་པོ་ཆགས་ཚར་རེད་བ། ད་ལྟ་ང་ཚོ་ག་རེ་ཟེར་སྒྲུབ་ངག་དེ་གི་སྒྲ་མི་རྟག་པ་བསྟན་གྱི་མ་རེད་ཟེར་ལབ་རེད་བ། སྒྲུབ་ངག་དེ་གི་སྒྲ་མི་རྟག་པ་བསྟན་སོང་བ་ཡིན་ན་ག་རེ་ཟེར་གི་སྒྲུབ་ངག་དེ་གི་ག་རེ་བྱེད་ཀྱི་ཡོད་རེད། སྒྲ་མི་རྟག་པ་མ་རྟོགས་པ་རྟོགས་ཡག་གི་ཆེད་དུ་སྒྲུབ་ངག་བཀོད་ཀྱི་ཡོད་པ་ཡིན་ཙང་ཁོས་སྒྲ་མི་རྟག་པ་བསྟན་གྱི་མ་རེད་ཟེར་ལབ་རེད། རེད་བ། དེ་ཡིན་པ་ཡིན་ན་རྟགས་ཡང་དག་དེ་གི་ཡང་སྒྲ་མི་རྟག་པ་མ་བསྟན་ཡ་དེ་ཁོའི་ངོས་ལ་སྒྲ་མི་རྟག་པ་མ་རྟོགས་པ་རྟོགས་ཡག་གི་ཆེད་དུ་ཨ་ནི་རྟགས་བསྟན་གྱི་ཡོད་རེད་བ། དེ་ཚིག་མ་རེད་ལ་ཡིན་པས། སྒྲ་ཆོས་ཅན་མ་ཤེས་པ་སྒྲ་ཆོས་ཅན་མི་རྟག་སྟེ་བྱས་པ་ཡིན་པའི་ཕྱིར་ཟེར་ཡོད་རེད། ཨ་ནི་ཁྱབ་པ་མ་བསྟན་ཨ་ད། ཁྱབ་པ་མ་བསྟན། སྒྲ་ཆོས་ཅན་མི་རྟག་སྟེ་བྱས་པ་ཡིན་པའི་ཕྱིར་རྟགས་དེ་ཁྱབ་པ་ཆེད་དུ་བསྟན་མ་རེད། ཁྱབ་པ་མ་བསྟན་ན་ཚིག་གསལ་མ་བསྟན་པ་ཆགས་འགྲོ་བ་རེད་ད་རེད་བ། ད་དེ་གོ་ཡ་ནི་ཟེར་བ། ཚིག་ལ་ཚིག་གསལ་ན་ད་ནི་བསྟན་པ་རེད་བ་རེད། ད་འདི་འོག་ལ་ཅི་འདུག་ད་ཡང་ད་ཟེར་ཡ་གཞི་སྐྱེས་པའི་ཚིག་ཤོག་གྲངས་387་ངོས་ལ་ཅི་འདུག་དེ་ས། བྱས་ཙང་རྟག་པ་མ་ཤེས་པ་བསྟན་གྱི་རེད་ཟེར་ལ་རེད་བ་ཟེར། ད་རྟག་པ་མ་ཤེས་པ་བསྟན་གྱི་རེད་ཟེར་ང་ཚོ་གཅིག་པ་རེད་ཟེར། རྟག་པ་མ་ཤེས་པ་བསྟན་པ་ཆ་བཞག་ཤོག་ར། ང་ཚོ་གི་ད་འབྲེལ་བ་བསྟན་གྱི་མ་རེད་ལབ་ཡོད་པ་རོ། རེད་རེད། འབྲེལ་བ་ཟེར་ཡ་དེ་རྟག་ན་མ་ཤེས་པའི་ཁྱབ་པ་ལ་རྒྱག་དགོས་རེད་རོ། ཁོ་དེ་རྟག་ན་མ་ཤེས་པ་རྟག་པ་དང་མ་ཤེས་པ་གཉིས་འབྲེལ་བ་བསྟན་ན་བྱས་པ་མི་རྟག་པ་བསྟན་དགོས་རེད། བྱས་པ་ལ་དེ་རྟག་པ་མེད་པ་བསྟན་དགོས་རེད། དེ་བསྟན་གྱི་མ་རེད་ལབ་རེད་རོ། དེ་ལྟར་རེད། མ་འདི་ངོས་ལ་དེ་འདྲ་ཅིག་འདུག་ཤོག་གྲངས་387་གི་འོག་ཏུ་བལྟས་ནས། དེ་ལ་སྔར་ལྷག་བཅས་ཀྱིས་ནི་ཟེར་གྱི་མི་འདུག་དེ་ལ་སྔར་ལྷག་བཅས་ཀྱིས་ནི་ཨ་ནི་སྒྲ་ནི་མི་རྟག་སྟེ་བྱས་པའི་ཕྱིར། དཔེར་ན་བུམ་པ་བཞིན། བུམ་པ་བྱས་པ་དེ་བཞིན་དུ་སྒྲ་ཡང་བྱས། དེའི་ཕྱིར་སྒྲ་མི་རྟག་བྱས་པ་བཞིན་ཏེ། བསྒྲུབ་བྱ་དངོས་སུ་བརྗོད་པ་དོན་མེད་དེ་ཟེར་ལབ་འདུག་ཨ་ནི་ངོ་ལ། བསྒྲུབ་བྱ་དངོས་སུ་བརྗོད་པ་དོན་མེད་དེ། དེ་ཉིད་སྒྲུབ་པའི་ཕྱིར་དུ་སྒྲུབ་བྱེད་ཀྱི་ངག་བཀོད་པ་ཡིན་པས། སྒྲ་མི་རྟག་སྟེ་མི་རྟག་པའི་ཕྱིར་བྱས་པར་འགྱུར་བས་སོ་ཟེར་ཀྱང་འདུག་ཨོ་འདི། འདིའི་ངོ་ལ་ཨ་ནི་སྒྲུབ་ངག་དེ་གིས་ཨ་ནི་ག་རེ་བསྒྲུབ་བྱ་བརྗོད་ཀྱི་མ་རེད། བསྒྲུབ་བྱ་མི་བརྗོད་པའི་རྒྱུ་མཚན་ག་རེ། སྒྲུབ་ངག་དེ་བསྒྲུབ་བྱ་སྒྲུབ་པའི་ཕྱིར་དུ་ཁོ་བཀོད་ཀྱི་ཡོད་རེད་བ་ཟེར་ཡ་འགྲོ་ཕྱིར་བ། ད་ཁོ་བསྒྲུབ་བྱ་སྒྲུབ་པའི་ཕྱིར་དུ་བཀོད་ཀྱི་ཡོད་པ་ཡིན་ན་བསྒྲུབ་བྱ་དེ་མ་བརྗོད་པས་ཁྱབ་ཀྱི་རེད་པས་ཟེར་ལབ་བཞག་ན། སྒྲུབ་ངག་གི་དངོས་སུ་མ་བརྗོད། ཚིག་དངོས་སུ་བརྗོད་ཀྱི་མ་རེད། དོན་ལ་བརྗོད་པ་ཅིག་དགོས་རེད་ཟེར་མ་རེད། དོན་ལ་བསྒྲུབ་བྱ་བསྟན་པ་ཅིག་དགོས་རེད་ཟེར་མ་རེད། འདི་དངོས་སུ་འདུག་དངོས་སུ་འདུག་དངོས་སུ་བརྗོད་ཀྱི་མ་རེད་ཟེར། ད་ལྟ་དེ་སྒྲུབ་ངག་ཡང་ངག་དོན་བྱེད་དེ་ད་དེ། སྒྲུབ་ངག་ཡང་ངག་དོན་བྱེད་རེད་བ། སྒྲུབ་ངག་ཡང་དོན་དེ་ལ་ཨ་ནི་ལྷག་པའི་སྐྱོན་དང་ཆད་པའི་སྐྱོན་འདུག་ལ་རེད་བ། རེད་བ་རེད་བ། འོ་དེ་གི་ད་ཨ་ནི་བསྒྲུབ་བྱ་བརྗོད་པ་ཨ་ནི་སྐྱོན་འདུག་ཟེར་ནས་ངག་དེ་ལ་བཤད་དེ་རེད་མ་གཏོགས་ཅིག་རྟགས་དེ་གི། ཨོ་བྱས་ཙང་ངག་དེ་གི་བསྒྲུབ་བྱ་དངོས་སུ་བརྗོད་ཀྱི་མ་རེད་ལ་རེད་བ། ངག་དེ་གི་བསྒྲུབ་བྱ་དངོས་སུ་མ་བརྗོད་དེ། ངག་དེ་བསྒྲུབ་བྱ་སྒྲུབ་ཡག་གི་ཆེད་དུ་བཀོད་ཀྱི་ཡོད་རེད་བ། བཀོད་ཀྱི་ཡོད་རེད་བ་ཟེར་དེ་རེད་བ། ཨ་ནི་རྟགས་ཡང་དག་དེ་གི་ཡང་བསྒྲུབ་བྱ་མ་བརྗོད་པར་ཐལ། རྟགས་ཡང་དག་དེ་གི་ཡང་ནི་བསྒྲུབ་བྱ་མ་གྲུབ་པ་གྲུབ་ཡག་གི་ཆེད་དུ་རྟགས་བཀོད་པ་ཡིན་པས་ཞེས་ལ་ཡིན་མདོག་མདོག་བྱས་ན། དེ་ལ་ཡིན་ན་དེ་ལ་ཡིན་ད་དེ་ལ་ཡིན། དེ་ཡང་ད་མ་ན་བསྒྲུབ་བྱ་སྒྲུབ་པའི་ཆེད་དུ་བཀོད་པ་ཡིན་པའི་ཕྱིར་ཏེ། ང་ཚོ་ཡོད་ལ་སྒྲ་ཆོས་ཅན་མི་རྟག་བྱས་པ་ཡིན་པའི་ཕྱིར། ངག་པོ་དེ་བྱེད་པོ་ལ་བཀོད་ཡོང་དུས་སྒྲ་ཆོས་ཅན་མི་རྟག་བྱས་པ་ཡིན་པའི་ཕྱིར་བཀོད་ཀྱི་མ་རེད་བ། ངག་ཆོས་ཅན་མི་རྟག་པའི་ཁྱབ་དཔེར་ན་བུམ་པ་བཞིན། སྒྲ་ཡང་རྗེས་སུ་འགྲོ་ཞེས་པ་དེ་བྱེད་པོ་ལ་བཀོད། སྒྲ་ཆོས་ཅན་མ་རྟག་སྟེ་བྱས་པ་ཡིན་པའི་ཕྱིར་ཟེར་ནས་བྱེད་པོ་དེ་སྒྲ་མི་རྟག་པ་ཚུལ་གསུམ་གཏན་ལ་དགོས། རོ། རྟགས་དེ། ཞེས་སོ། རྟགས་དེ། ཞེས་པའི་ཚིག་དེ་ཞེས་པ་དེ་གི། ཞེས་པའི་ཚིག་དེ་གི་སྟེང་རེད་ལ། རྟགས་དེ་སྟེང་གི་མ་རེད། རྟགས་ཟེར་ཡ་དེ་བྱས་པ་རང་ལ་ངོས་འཛིན་བྱེད་ཡ་རེད། ཞེས་བཀོད་པའི་ཚེ་ན་ལ། གཞི་རྟགས་སྒྲ་མ་རྟགས་སུ་བཀོད་པའི་བྱས་པ་ཡིན་ན་བྱས་པ་གཅིག་ཡིན་དགོས་ལ་རོ། ཁོ། དེ་ཁོ་རྗེས་ཤེས་ཀྱི་སྒྲ་ཅན་ཆགས་མ་རེད། ཡིད་ཀྱི་འཁོར་ཕྱིན་ཆགས་མ་རེད། ཞེས་བཀོད་པའི་ཚེ་ན་ལ་ཡོད། ཞེས་བཀོད་པའི་ཚེ་ན་ཟེར་ཚིག་འདི་ལ་སྒྲ་དེ་བརྗོད་པའི་ཚེ་ན་ལ་འོ་ར་འདུག་ན། སྒྲ་དེ་བརྗོད་པའི་ཚེ་ན་སྒྲ་དེ་རྟེན་ལ་འཇུག་གོ། ཡ་ད་འདི་འོ་ལ་འདི་འདྲ་ཅིག་ལ་འདུག་ཨ་ནི། དཔེར་ན་རོ། དཔེར་ན་རོ། བྱས་པ་བརྟེན་པའི་རྟེན་མ་ཟེར། སྒྲ་བྱས་པ་མི་རྟག་པའི་བྱས་པ་ཡིན་པའི་ཕྱིར། བྱས་པ་བརྟེན་པའི་རྟེན་མ་ཟེར། སྒྲ་བྱས་པ་མི་རྟག་པའི་རྟགས་ཡང་དག་དེ་རྟེན་མ་རེད། གཞི་དེ་ཚུལ་དེ་རྟེན་ལ། ཚུལ་དེ་ཡིན་པའི་ཕྱིར་རོ། རྟགས་ནི་གང་རྟེན་མ་རེད་ཟེར། རྟགས་དེ་རྟེན་མ་རེད། རྟགས་དེ་བྱས་པ་རང་རེད། བྱས་པ་ག་རེ་རྟེན་རེད་ཟེར་ན་གོ་ཡ་ཁྱོན་ནས་ཡོད་མ་རེད། རྟེན་ཡ་ཁྱོན་ནས་དཔེར་ན་སྒྲ་ཆོས་ཅན་མི་རྟག་སྟེ་བྱས་པ་ཡིན་པའི་ཕྱིར་ཟེར་ངག་དེ་བྱས་ན་མི་རྟག་པ་ཆགས་བསྟན་གྱི་རེད་པས། བསྟན་གྱི་རེད་ལ་ཡིན་པས། ངག་དེ་གིས་བསྟན་པ་ཡིན་ན་ཚར་ཚར་ད། དཔེ་ལ་རོ། ངག་དེ་གིས་བསྟན་རེད་ད། ངག་དེ་གིས་བསྟན་ཡིན་ན་གང་ཞིག་ལ་མི་རྟག་པ་ཡིན་པའི་ཕྱིར་རོ། ཨ་ནི་སྒྲ་ཆོས་ཅན་མི་རྟག་སྟེ་བྱས་པ་ཡིན་པའི་ཕྱིར། དཔེར་ན་བུམ་པ་བཞིན། བུམ་པ་བྱས་པ་དེ་བཞིན་དུ་སྒྲ་ཡང་ཞེས་བྱ་བའི་ངག་དེ་གིས་བྱས་ན་མི་རྟག་པ་ཆགས་པ་བསྟན་གྱི་རེད་པས། སྒྲ་མི་རྟག་པ་སྒྲུབ་པའི་ཕྱིར་སྒྲུབ་བྱེད་ཀྱི་ངག་བཀོད་པ་དེ་ཡིན་པའི་ཕྱིར། དེ་ས་དེ་དེ་ན་འགྲིག་མི་འདུག་དེ་ན་ཚོད་སྒྲ་དེ་ལ་འདུག་མ་དེ་ལ་འདུག་ཨ་ནི། དཔེ་ཅན་གྱི་ཁྱབ་མ་བསྟན་པའི་ཁྱབ་མ་ཚང་ལ། ངོས་ཟིན་ལ་མི་འདུག་ད། དེ་ནི་བསྟན་དགོས་རེད། དཔེ་བརྗོད་ཀྱང་ཁྱབ་པ་མ་བསྟན་པས་ཁྱབ་པ་མ་བསྟན། ཁྱབ་པ་མ་བསྟན་ཟེར། ཁྱབ་པ་མ་ཡིན་ད། ད་ལྟ་ང་ཚོ་འདི་ལ་འདུག་ཟེར། དེ་ལྟར་བརྗོད་དགོས་རེད་བ། མ་ཡིན་ད་ལྟ་ངས་སྔ་ལྟས་འདི་ལ་ཡིན་ད། སྒྲ་ནི་མི་རྟག་སྟེ་བྱས་པ་ཡིན་པའི་ཕྱིར། དཔེར་ན་བུམ་པ་བཞིན། བུམ་པ་བྱས་པ་དེ་བཞིན་དུ་སྒྲ་ཡང་ཞེས་བྱ་བའི་ངག་དེ་ཆོས་ཅན་ལ་ཡིན། ད་ཡན་ལག་ལྔ་ལྡན་འདི་རེད་བ། དེ་འདྲ་བའི་ཡན་ལག་ལྔ་ལྡན་དེ་ཆོས་ཅན། ཨ་ནི་བྱས་ན་མི་རྟག་པའི་ཁྱབ་པ་ཨ་བརྗོད་ལ་ཡིན། འདི་འོག་ལ་འདུག་འོག་ལ་འདུག་ད་ལྟ་དེ་ད་ག་རང་འོག་ལ་འདུག་ཨ་ནི་དཔེ་བརྗོད་ཀྱང་ཁྱབ་པ་མ་བསྟན་པས་ཟེར་འདུག་ཁྱབ་པ་མ་ཚང་ལ། ཉེར་བསྡུ་ཕྱོགས་ཆོས་བརྗོད་པ་དང་བསྡུ་ཞིང་། འཇུག་ལྡོག་དམ་བཅའ་བརྗོད་པ་དང་བསྡུས་སོ་ཟེར་ལབ་མི་འདུག་ཡ་ད་དེ་ཚོ་ལྟ་ད་ལྟ་བཞག་སོང་། དེ་ལྟ་ཡ་དེ་ནི་རོ། སྒྲ་ཆོས་ཅན་མི་རྟག་སྟེ་བྱས་པ་ཡིན་པའི་ཚུལ་དེ་གིས་བསྟན་ན། སྒྲ་ནི་མི་རྟག་སྟེ་ཡིན་པའི་ཚུལ་དེ་གིས་བསྟན་དགོས།